This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2245རབ་བྱུང་17པའི་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་29དང་། སྤྱི་ལོ་2018ལོའི་ཟླ་3པའི་ཚེས་16རེས་གཟའ་པ་སངས་རེད། རྣམ་པ་ཚོས་གངས་ལྗོངས་གླེང་སྟེགས་ལ་གསན་པར་དགའ་བསུ་དང་བཅས་བཀའ་དྲིན་ཆེ་ཞུ་ནི་ཡིན། གསན་མཁན་ལྷན་རྒྱས་ཚོ། ཐེངས་འདིའི་གངས་ལྗོངས་གླེང་སྟེགས་ཀྱི་ནང་དུ། འདས་པའི་ལོ་ཤས་སུ་བོད་ནང་དུ་སྤེལ་དང་སྤེལ་བཞིན་པའི་ཕ་སྐད་སྲུང་སྐྱོབ་ཀྱི་ལས་དོན་དང་འབྲེལ་ནས། བོད་ལ་སྤྱི་སྐད་ཡོད་མེད་དང་། སྤྱི་སྐད་ཟེར་བ་ཞིག་དགོས་མིན་ལ་སོགས་པའི་ཐད་ལ། འབྲེལ་ཡོད་མི་སྣ་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། ད་གཞུག་ནས་ལྕགས་མོ་མཚོ་ར་བོད་ཀྱིས་བདུན་ཕྲག་འདིའི་ནང་འཛམ་གླིང་གང་སར་བྱུང་བའི་བོད་དོན་གྱི་རྩིས་གནས་ཚུལ་གལ་ཆེ་ཁག་ཅིག་བཤད་རྒྱུ་རེད། ཟླ་བ་འདིའི་ཚེས་14ཉིན་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འགོ་འཛུགས་ཀྱིས། གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018་19ལོའི་སྔོན་རྩིས་སྐོར་ལ་བགྲོ་གླེང་གནང་བཞིན་པ་རེད། སྤྱི་ཚེས་14ཉིན་གྱི་སྔ་དྲོར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་འགོ་འཛུགས་གནང་ཡོད་པ་དང་། ཚོགས་ཐོག་ཏུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་མཆོག་རྣམ་གཉིས་གཙོས་སྤྱི་འཐུས་རྣམ་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོས་པའི་བཀའ་བློན་རྣམ་པ། དེ་བཞིན་ཟུར་ཉན་དུ་ཕེབས་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་སོགས་ཕེབས་འདུག་ལ། ཐེངས་འདིའི་ཚོགས་འདུའི་ཐོག་ལས་ཉིན་དང་པོའི་སྔ་དྲོར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་གསུམ་སྤྱི་མོས་གཏན་འབེབས་གནང་བ་དང་། དེ་བཞིན་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དོན་ཚན་བདུན་ཅན་ཞིག་སྒྲོག་སྦྱང་དང་འབྲེལ། སྤྱི་འཐུས་ཁག་ཅིག་ནས་བོད་ནང་གི་ཛ་དྲག་གནས་སྟངས་དང་། བཙན་བྱོལ་ནང་གི་གནས་སྟངས་སོགས་ཀྱི་ཐོག་བགྲོ་གླེང་གནང་ཡོད་པ་ལྟར། ཐོག་མར་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་དབུ་འཛུགས་ཀྱི་གསུང་བཤད་གནང་སྐབས། ང་ཚོ་སྲིད་དོན་གྱི་སྐྱབས་བཅོལ་བ་ཞིག་ཆགས་ཡོད་པས། ང་ཚོས་ལས་འགན་སྒྲུབ་དགོས་པ་མང་བོ་ཞིག་ཡོད་པའི་ནང་ནས། གཙོ་བོ་དེ་བོད་དོན་བདེན་མཐའ་གསལ་རྒྱུའི་ལས་འགུལ་དེ་ཆགས་ཡོད་པ་དང་། རྒྱ་ནག་ནང་གི་ཆབ་སྲིད་འགྱུར་འགྲོས་དང་། རྒྱལ་སྤྱིའི་ཐོག་བོད་དོན་གནས་བབ་བཅས་ལ་བརྟེན་ནས། ནུས་པ་མཉམ་སྤུངས་བྱེད་དགོས་པའི་དུས་ཚོད་ཅིག་ལ་སླེབས་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། བོད་མིའི་མངོན་འདོད་གང་ཡིན། ཡིག་ངག་གཉིས་ཀྱི་ཐོག་ནས་གསལ་བོ་བཟོས་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་ད་ལྟའི་ཆར་ཡ་ལན་བྱས་མེད་སྟབས། བོད་ནང་ད་བར་བོད་མི་152ཀྱི་རང་ལུས་མེར་སྲེག་གི་གནས་ཚུལ་བྱུང་ཡོད་སྟབས། ད་ཆ་རྒྱ་ནག་གཞུང་ཕྱོགས་ནས་ཕུགས་རྒྱང་རིང་བོར་དམིགས་ཏེ། བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བའི་འབོད་སྐུལ་ཞུ་གི་ཡོད་ཅེས། དེ་ཡིན་དུས་རྒྱ་ནག་གཞུང་གི་ཐོག་ནས་བསྐྱར་དུ་གཏོར་བཤིག་བྱས་ནས། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། བོད་ནང་གི་བོད་མིའི་མངོན་འདོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གནས་བབ་ཀྱི་ཐོག་ནས། དེ་བཞིན་ཚོགས་གཙོ་མཆོག་གིས་བོད་མི་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སྒྲུབ་དགོས་པའི་དུས་ཚོད་ཅིག་ཡིན་པ་དང་། དེ་ལྟར་མ་བྱུང་བ་ཡིན་ན། མ་འོངས་མི་རབས་ཚོས་བལྟས་ན་ནག་ཐིག་ཕོག་པ་ཞིག་ཆགས་མི་སྲིད་པ་མ་ཡིན་སྟབས། ༸གོང་ས་མཆོག་གི་བཀའ་བཞིན་སྒྲུབ་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་མུ་མཐུད་དུ་གསུངས་དོན། འདི་ལྟར་ང་ཚོ་མི་རབས་འདིའི་ཐོག་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་གང་ཡིན་པ་དེ་ང་ཚོ་ཚད་ལྡན་གྱི་ད་འགྱུར་བྱུང་བྱེད་མ་ཐུབ་པ་ཡིན་ན། ཨ་ནི་རྗེས་མའི་ དེ་མིན་སྤྱི་འཐུས་གྲོས་ཚོགས་སྐབས་སུ་སྤྱི་འཐུས་རྣམ་པའི་བགྲོ་གླེང་དུས་སུ་དགོངས་ཚུལ་འདྲ་མིན་ཡོང་སྲིད་ཀྱང་། བོད་སྤྱི་དོན་ལ་ཕན་ཐོགས་ཡོད་པ་ཞིག་དང་དྲང་བདེན། དེ་བཞིན་ཕྱོགས་ཡོངས་ཀྱི་གནས་ཚུལ་ལ་གཟིགས་དགོས་པ་དེ་གལ་ཆེན་པོ་རེད་ཅེས་སོགས་གསུངས་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་སྤྱི་ཟླ་3པའི་ཚེས་14ནས་འགོ་འཛུགས་ཀྱིས་སྤྱི་ཚེས་24བར་འཚོགས་རྒྱུ་ཡིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ཅིག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་སེམས་ཁུར་ཡོད་པའི་རྣམ་འགྱུར་བསྟན་ཡོད་པ་རེད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དེ་སུད་སི་གི་གྲོང་ཁྱེར་ཇི་ནི་ཝ་གི་ནང་འཚོགས་བཞིན་པའི་སྐབས་དང་བསྟུན་ནས། འཇར་མན་དང་ཧྥ་རན་སི། ཁ་ན་ཌ། ཨ་རི། སྦུལ་གེ་རི་ཡ་བཅས་ཀྱི་སྐུ་ཚབ་འཐུས་མིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སེམས་ཁུར་ཡོད་པ་གསལ་སྟོན་གནང་ཡོད་པ་རེད་འདུག། འགྲོ་བ་མིའི་ཐོབ་ཐང་གི་ཚོགས་མི་རྒྱལ་ཁབ་དེ་རྣམས་ཀྱི་སྐུ་ཚབ་རྣམ་པས་རྒྱ་ནག་གཞུང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་བེད་སྤྱོད་བཏང་བའི་རྐྱེན་གྱིས་འཛིན་བཟུང་དོ་དམ་འོག་ཡོད་པ་རྣམས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་དང་། ཡང་ཚོགས་མི་རྒྱལ་ཁབ་ཁག་ཅིག་གིས་དམིགས་སུ་བཀར་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་མིང་བཏོན་ནས་ཁོང་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱིས་འགྲོ་བ་མིའི་གནས་སྟངས་ཀྱི་ཐད་ལ་ཐུགས་སྣང་དགོས་པའི་གྲོས་གཞི་གི་དོན་ཚན་བཞི་པ་གི་ཐད་ལ་བགྲོ་གླེང་གནང་སྐབས་སུ། འཇར་མན་གྱིས་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ལས་དོན་གྱི་ཁྲིམས་ལུགས་ཀྱི་འགྲོ་སྟངས་བོད་མིའི་ས་ཁུལ་ཁག་ཏུ་ལག་བསྟར་བྱེད་ཆོག་པའི་ཐོབ་ཐང་སྤྲོད་དགོས་པ་དང་། རྒྱ་ནག་གཞུང་གིས་ཆོས་དད་རང་དབང་དང་སྨྲ་བརྗོད་འདུ་འཛོམས་བཅས་ཀྱི་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་། དེ་བཞིན་དམངས་ཚོགས་ལ་དྲང་བདེན་གྱི་ཁྲིམས་རྩོད་བྱེད་པའི་ཐོབ་ཐང་མེད་པ་བཅས་ཀྱི་ཐོག་ལ་འཇར་མན་ལ་སེམས་ཁུར་ཆེན་པོ་ཡོང་བཞིན་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་གི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་གིས་གཙོས་པའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད་འདུག་ཡང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་དང་ཁ་ན་ཌ་བཅས་ནས་བོད་ཀྱི་སྐད་ཡིག་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་གིས་གཙོས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་རྣམས་བཙོན་འོག་ནས་གློད་གྲོལ་གཏོང་དགོས་པ་དང་། བོད་དང་ཞིན་ཅང་བཅས་གྲངས་ཉུང་མི་རིགས་ས་ཁུལ་གྱི་ཆོས་དང་རིག་གཞུང་འདྲ་མིན་ལ་གུས་བརྩི་ཞུ་དགོས་པ་སོགས་ཀྱི་དགོས་འདུན་བཏོན་ཡོད་པ་རེད། གསན་མཁན་ལྷན་རྒྱས་ཚོ། ད་འུ་ཚོའི་ལེ་ཚན་དངོས་ཞུ་རྒྱུ་ཡིན་ལ། ད་དེ་རིང་གི་སྐུ་མགྲོན་དུ་ཀིརྟི་བྱེས་པ་གྲྭ་ཚང་གི་དགེ་རྒན་འབྲོང་བ་འཇིགས་མེད་ལགས་ར། ཨ་ནི་བཞུགས་སྒར་དུ་ཡོད་པའི་བོད་ཀྱི་སྐད་ཡིག་རྒྱུན་འཛིན་ཚོགས་པའི་ཚོགས་གཙོ་འབྲོག་རུ་ཆོས་དར་གཉིས་ཀ་ཡིན། ཁོང་གཉིས་ཀྱི་ཁ་པར་བརྒྱུད་ལས་དེ་རིང་གི་ལེ་ཚན་འདིའི་ནང་ཞུགས་ཡོད། རྣམ་པ་གཉིས་བདེ་མོ་ཡིན་ན། ཨོ་བདེ་མོ་ཡིན། ཨོ་བདེ་མོ་ཡིན། བདེ་མོ་ཡིན། རེད་ཡ། ད་དེ་རིང་གི་ཆོས་ཀྱི་བརྗོད་བྱ་གཙོ་བོ་དེ་ད་ཕ་སྐད་སྲུང་སྐྱོབ་དང་ནི་སྤྱི་སྐད་སྐོར་རེད། ད་སྤྱིར་ན་འཛམ་བུ་གླིང་ཞེས་འབོད་ནོ་གི་ད་གི་རྒྱུ་སྐར་འདིའི་སྟེང་ན་རྒྱ་མཚོ་ངོས་ལས་ཅུང་འབུར་བའི་ས་སྒང་ཆུང་ངུ་འདིའི་སྟེང་ན་འགྲོ་བ་མི་དུང་ཕྱུར་70་ལྷག་ཟིག་འཚོ་ཞིང་གནས་ཡོད་གི། མི་དེ་དག་ད་རིགས་རྒྱུད་ཡང་ན་མི་རིགས་2000་ལྷག་གི་གྲུབ་ནི་ཟིག་རེད། མི་རིགས་དེ་དག་ཡང་རྒྱལ་ཁབ་ར་ཡུལ་གྲུ་200་ལྷག་ཏུ་འཚོ་སྡོད་བྱས་ཡོད་གི། འོ་ན་མི་རིགས་2000་ལྷག་ལ་སྐད་རིགས་ག་ཚོད་ཟིག་ཡོད་གི་ཟེར་ན། ད་བར་དུ་ཤེས་རྟོགས་བྱུང་བའི་སྐད་རིགས་7000་ཙམ་ཟིག་ཡོད་གི། ཡིན་ན་ར་སྐད་རིགས་མང་བོ་ཟིག་སྐད་གདངས་ཙམ་མ་གཏོགས་ཡི་གེ་མེད་གི། དེའི་རྐྱེན་གྱིས་སྐད་གདངས་དེ་ཡི་གེ་གཟུགས་སུ་བཀོད་ལ་བཞག་ནོ་སྐད་ར་ཡི་གེ་གཉིས་ཀ་ཡོད་ནོ་ཟིག་ད་འཛམ་གླིང་ན་2000་ལྷག་ཟིག་མེད་གི། ཡིན་ན་ར་ད་ཡིད་སྐྱོ་བ་ཟིག་ད་གོང་དུ་ཞུས་ནོ་གི་སྐད་རིགས་7000་ཙམ་ཟིག་ཡོད་ནོ་གི་དེའི་ནང་ནས་ད་ལྟ་སྐད་རིགས་2500་ལྷག་ཟིག་ད་འཇིག་ཉེན་གྱི་གཡང་ཁར་སླེབས་བསྡད་ནོ་གི་ཚུལ་དེ་རེད། ད་དུས་རབས་ཀྱི་འགྱུར་ལྡོག་རེད། སྤྱི་ཚོགས་ཀྱི་འཕེལ་རྒྱས་རེད། ད་འཚོ་བའི་དགོས་དབང་སོགས་ཀྱི་མདོར་ན་འཇིག་རྟེན་འདི་གྲལ་རིམ་གཉིས་ཀྱིས་བཀར་བསྡད་ཡོད་གི་མོ། གཅིག་བཙན་པོ་དག་རེད། གཅིག་གཉོམ་ཆུང་རེད། ད་བཙན་པོ་གི་རིགས་དེ་ནམ་རྒྱུན་ཡིན་ན་དམག་ཤེད་དྲ་དཔལ་འབྱོར་དྲ་ཆབ་སྲིད་བཅས་ཀྱི་ཅིག་རྒྱལ་ཁབ་གཞན་དང་མི་རིགས་གཞན་ན་དུས་རྟག་ཏུ་བཙན་འཛུལ་དྲ་གཉའ་གནོན་བྱེད་ཀྱིན་པ་མ་ཟད། ད་རུང་ཅིག་རིག་གནས་ཀྱི་བཙན་འཛུལ་ཡང་དུས་དང་དུས་མ་ཡིན་པ་ད་མངོན་དང་མི་མངོན་ཤེས་དང་མི་ཤེས་ཀྱི་ལམ་ནས་སྤེལ་དང་སྤེལ་མུས་སུ་རེད། དེ་བས་ན་ད་མི་རིགས་ཆུང་ཆུང་མི་རིགས་གཉོམ་ཆུང་མི་རིགས་བདག་མེད་ཚོ་རང་དབང་མེད་ལ་རང་གི་ལས་དབང་ར་མདུན་ལམ་ད་གཞན་དབང་གི་བརྒྱུད་ནས་སྤྱི་ཚོགས་ཀྱི་མཐའ་ན་ད་ཤི་གསོན་འཇིག་ཉེན་གྱི་གནས་ཡོད་གི། ད་འདི་འདྲའི་འཇིག་ཉེན་མཚམས་སུ་སླེབས་པའི་མི་རིགས་རིགས་ཚོགས་ཀྱི་གྲས་ན་རང་རེའི་བོད་འདི་ཡང་དེའི་ནང་ཐེ་ཡོད་གི་བསམ་གི། རྒྱུ་མཚན་དེ་དག་གི་དབང་གིས་ད་བོད་ནང་གི་རྒྱ་ཆེའི་བོད་མི་མང་གིས་གཙོས་ད་གོ་ལ་ཟླུམ་པོ་འདིའི་སྟེང་ལ་ཡོད་ནི་བོད་མི་ཡོངས་ཀྱིས་ད་ཉིན་དཀར་སུའི་མཚན་མོ་གཉིད་ད་ཁ་ནས་གླེང་བཞིན་པ་བཟུང་ཆི་ཟེར་ན་བོད་མི་མང་བོ་གི་མདུན་ལམ་ར་ངོ་བོ་རྒྱུན་འཛིན་གྱི་སྐོར་རེད། ད་ཅིག་ཤེས་བཞིན་པ་རེད། སྐད་ཡིག་ཅིག་ཆགས་འཇིག་གནས་བབ་དེ་ཅིག་མི་རིགས་ཀྱི་ཆགས་འཇིག་གནས་བབ་དང་འབྲེལ་བ་དམ་པོ་ཡོད་ཁར། རྒྱུ་མཚན་དེའི་དབང་གིས་ད་དུས་ནམ་ཡང་བཏང་སྙོམས་སུ་འཇོག་མི་རུང་གི་བསམ་གི། ད་རྒྱ་དམར་གུང་ཁྲན་ཏང་གི་མེས་པོ་སི་ཏཱ་ལིན་གི་ཅིག་བཤད་ལོ་ནར་དང་མ་ཟིག་མི་རིགས་ཤིག་རྩ་མེད་དུ་གཏོང་དགོས་ན་ཐོག་མར་མི་རིགས་དེའི་རིག་གཞུང་རྩ་མེད་ལ་གཏོང་དགོས་ཟེར་དུ་ཟེར་ནོ་ཇི་བཞིན་དུ། རིག་གཞུང་ཟེར་གོ་ནོ་འདི་མི་རིགས་ཟིག་གི་བླ་སྲོག་ཡིན་པས་རིག་གཞུང་བརླག་ཚེ་ད་མི་རིགས་ཟིག་ར་ཅིག་བརླག་སོང་ནོ་དེ་ངམ་ངམ་ཤུགས་ཀྱིས་བསྟན་ཡོད་གི་བསམ་གི། དེ་བཞིན་དུ་སྐད་ཡིག་ཟེར་གོ་ནོ་འདི་ཡང་ད་ད་ལྟ་མཁས་པ་མང་ཟིག་གིས་ཅིག་རིག་གཞུང་གི་སྲོག་ཤིང་རེད་ཟེར་དུ་ཟེར་གོ་གི། དེའི་རྐྱེན་གྱིས་ད་འཛམ་གླིང་མི་རིགས་ཀྱི་ནགས་ཚལ་ནང་ནས་གནས་དགོས་ན་ད་ཕལ་ཆེར་ཐོག་མར་མི་རིགས་དེའི་སྐད་དང་ཡི་གེ་གནས་དགོས་པ་དང་དེ་སྲུང་སྐྱོབ་ཡེད་དགོས་པ་དེ་གལ་ཆེན་ནང་གི་འགངས་ཆེན་དེ་རེད་བསམ་གི། དེ་ནས་ད་རྣམ་པ་གཉིས་ཤེས་གསལ་རེད། སྤྱི་ལོ་2008་ལོར་ད་བོད་ས་ཡོངས་སུ་ལྷུང་བའི་ཞི་རྒོལ་ཆེན་མོ་གི་རྐྱེན་གྱིས་ད་ལོ་ངོ་སྟོང་ཕྲག་རིང་ང་ཅིག་འུ་ཚོ་ཅིག་ཆབ་སྲིད་ཀྱི་འདུ་ཤེས་ཟེར་ན་མ་འདྲ་བ་མི་རིགས་ཀྱི་འདུ་ཤེས་ད་རྒྱལ་ཁབ་ཀྱི་འདུ་ཤེས་རང་དབང་གི་འདུ་ཤེས་དམངས་གཙོ་གི་འདུ་ཤེས་སོགས་མེད་ནོ་གི་བོད་པ་ཚོ་ར་ད་ལོ་རྒྱུས་ཅིག་རྨོངས་པའི་གཉིད་ལས་ད་གཙང་དང་ན་འདྲ་དེ་མོ་ཟིག་ལོག་སོང་ཟིག་དུས་དེ་ནས་བཟུང་འདི་ལས་རྒྱ་ཆེའི་བོད་མི་མང་གིས་ར་ཅིག་བོད་མི་རིགས་འདི་གཞན་གྱིས་འཆར་གཞི་ཡོད་པ་དམིགས་ཡུལ་ཡོད་པའི་ངང་ད་ཉི་མ་རེ་རེ་ཁམ་བུ་གང་གང་གི་རིམ་གྱིས་ཟོས་ནས་འཇིག་ལ་ཉེ་བ་ཟིག་ཡིན་ནོ་གཞི་ནས་ཤེས་ནས་མི་ཚད། དེ་དང་མཉམ་དུ་བོད་མི་རིགས་འདི་དག་སྐྱོབ་དགོས་ན་ཡང་བོད་རང་ཉིད་ལས་གཞན་མེད་ནོ་ཡང་ད་སེམས་གཏིང་ནས་ཤེས་ཡོད་གི་བསམ་གི། ད་དུས་རབས་20་གི་འགོ་རེད། ད་མི་རིགས་རྒྱུན་འཛིན་རིག་གཞུང་སྲུང་སྐྱོབ་ཟེར་གོ་ནོ་གི་འོས་འགན་དེ་ལྗིད་ཏིག་ཏིག་གི་ད་གངས་ཅན་པ་རེ་རེ་གི་ཕྲག་བབས་ཚ་ཚོ། བོད་མི་རྣམས་ཡི་གོ་སྐབས་དེ་ཆི་ཟིག་དགོས་ར་མ་ཤེས། ད་ཅི་བྱ་གཏོལ་མེད་ལ་སོང་ངས་ད་ཅི་བྱེད་འདི་བྱེད་མེད་པར་རེས་ཟིག་ཅིག་ལྷག་སོང་ཟིག་ད་དུས་ཡུན་གང་འཚམ་ཟིག་ཅིག་འཚོལ་སྙེག་གི་ལམ་ཁ་ད་ཁ་ཕྱོགས་མ་རྙེད་ནོ་གི་མགོ་འཁོར་བའི་མུན་ནག་གི་ཁྲོད་གཞན་དབང་གི་ཅིག་འཇིག་ཉེན་གི་གོད་ཁ་ཟིག་ནས། ད་བོད་མི་ཡོངས་ཀྱི་སེམས་མ་ཅིག་ལྷང་ངེར་བབས་ནི་ཤར་བཏང་ནི་ཆི་ཟེར་ན་ད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་གཙོས་མཁས་དབང་ཚེ་བརྟན་ཞབས་དྲུང་ད་དམུ་དགེ་བསམ་གཏན་དུང་དཀར་བློ་བཟང་འཕྲིན་ལས་དོར་ཞི་སྙེམས་པའི་བློ་གྲོས་སོགས་ཀྱི་ད་སྐྱེས་ཆེན་དམ་པ་གི་བཀའ་སློབ་དེ་རེད། སྐད་དང་ཡི་གེ་ནི་རིག་གཞུང་གི་སྲོག་ཤིང་ཡིན་ལ་མི་རིགས་ཀྱི་བླ་སྲོག་ཀྱང་ཡིན་ཟེར་གོ་ནོ་གི་ལམ་སྟོན་བཀའ་སློབ་དེ་རེད། དེ་ནས་བཟུང་ངས་ད་བོད་ཆོལ་ཁ་ཡོངས་སུ་ད་ཕ་སྐད་སྲུང་སྐྱོབ་སྐད་ཡིག་རྒྱུན་འཛིན་ཕ་སྐད་དག་མ་བྱེད་དགོས་སོགས་ཀྱི་ད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཀྱི་ལས་དོན་མང་བོ་ཟིག་ཆར་ཤུལ་གྱི་ཤ་མོ་བཞིན་དུ་ད་ཉིན་རེ་ཞག་རེ་ཇེ་མང་ནས་ཇེ་མང་ནས་ད་ལྟ་དར་དང་དར་བཞིན་པ་རེད། ཡིན་ན་ཡང་ད་ཕ་སྐད་སྲུང་སྐྱོབ་ཀྱི་མཐར་ཐུག་བྱེད་དགོས་ན། ད་ལྟ་བོད་ནང་ན་དམངས་ཁྲོད་ན་ཅིག་སྤེལ་གོ་ནོ་གི་སྐད་རིགས་གཞན་མ་བསྲེས་ད་ལས་བོད་སྐད་དག་མ་ཟིག་བཤད་རྒྱུར་དམིགས་ལས་དོན་གཅིག་པོ་ཁ་གི་རྩ་བ་ནས་འདང་རྒྱུ་མ་རེད་བསམ་སོང་། ཡིན་ན་ར་ད་ བོད་མི་དཀྱུས་མ་ཚོའི་རྟོགས་སད་དྲ་ཡིད་རྟོན་དང་མི་རིགས་ཀྱི་དགའ་ཞེན་སེམས་མི་འགོང་བའི་སྙིང་སྟོབས་བ་དུས་ནམ་ཡང་རྗེས་སུ་ཡི་རང་དང་ནི་བསྔགས་བརྗོད་བྱ་འོས་པ་ཟིག་རེད་བསམ་གི། དེ་མིན་ཡང་ད་སྤྱི་ཚོགས་ཀྱི་མཐུན་རྐྱེན་གང་འཚམ་ཟིག་མེད་ན་སྐད་ཡིག་སྲུང་སྐྱོབ་ཟེར་གོ་ནོ་གི་འདིའི་ངོ་བོ་རྒྱུན་འཛིན་དེའི་ལས་དོན་དེ་རྩ་བའི་རྩ་དོན་དེ་སེལ་ཐུབ་མིན་ད་དུང་བ་རང་ངས་བལྟས་ན་དཔྱད་གཞིའི་ཡུལ་ཅིག་ན་ལྷག་གི་ད་འོག་བསམ་གི། ད་འདི་ཅིག་སྔོན་འགྲོའི་འུ་ཚོའི་ཅིག་རྒྱབ་ལྗོངས་ཀྱི་ཚུལ་དུ་ངོ་སྤྲོད་ཅིག་ཡིན་ནི་ཡིན། ཞུ་ནས་ཐོག་མར་ངས་འབྲོག་རུ་ཆོས་དར་སྐད་ཆ་འདྲི་རྒྱུ་ཡོད་ནོ། ཁྱེད་ཆོས་བཙན་བྱོལ་སྤྱི་ཚོགས་ཁྲོད་ན་སྐད་ཡིག་རྒྱུན་འཛིན་ཟེར་ཚོགས་པ་ཟིག་བཙུགས་ཡོད་གི་མོ། དང་ཐོག་ཁྱེད་ཆོས་སྐད་ཡིག་རྒྱུན་འཛིན་ཟེར་ཚོགས་པ་འདི་མོ་ཟིག་བཙན་བྱོལ་སྤྱི་ཚོགས་སུ་འཛུགས་རྒྱུ་རྒྱབ་ལྗོངས་ཆི་མོ་ཟིག་ཡིན་ན་ཨ་ནི་དེ་ངོ་སྤྲོད་ཟིག་བྱོས་ར། འུ་ཚོ་འདི་སྐད་ཡིག་རྒྱུན་འཛིན་ཚོགས་པ་འདི་ཐེངས་དང་པོ་འདི་ཕྱི་ལོ་2005་གི་ཟླ་བ་7་པ་གི་ཚེས་པ་6་གི་ཉིན་གི་དེ་བཙུགས་ནི་རེད། དེ་ཐོག་དང་པོ་འཛུགས་གོ་ནོ་ཙམ་ན་ང་ཡོད་ནི་མ་རེད། ད་འདི་ནས་བོད་ནང་ནས་ཡར་ཡོང་ནོ་གི་ན་གཞོན་སྐོར་ཅིག་གི་དེ་ནས་བལ་ཡུལ་སྣེ་ལེན་ཁང་ནས་སྐད་ཆ་འདྲ་བོ་བཤད་ནས་བོད་ཆོལ་ཁ་གསུམ་གི་མི་སྣ་འདུས་ཡོད་ནི་ཁོ་ཚོ་མྱི་མགོ་15་ལྷག་ཅིག་ཡོད་ནི་རེད། དེ་ད་ཚོ་ད་ཡར་སོང་ན་བཙན་བྱོལ་གི་སྤྱི་ཚོགས་ནང་འདི་ནས་ཚང་མ་བོད་ནང་ནས་ཡོང་ནོ་ཅིག་སློབ་གྲྭ་དང་ཡང་ན་དགོན་སྡེ་ནས་ཡོང་ནོ་དེ་མོ་ཤང་ཤང་ནས་ཁོ་གི་ཅིག་ཡར་སོང་ན་ར་བོད་གི་རིག་གཞུང་གི་འདི་གི་སྐོར་ར་ཞིག་ཅིག་འགན་འདྲ་བོ་ཅིག་ཁུར་རྒྱུ་རེད། དེ་གི་ཅིག་མགོ་འདྲ་བོ་བཙུགས་ཡིན། དེ་ནས་བཟུང་ནས་ད་སྐད་ཡིག་རྒྱུན་འཛིན་ཚོགས་པ་ཞིག་མང་དུ་དག་རིམ་བཞིན་དུ་ཡར་ཡོང་ནི་རེད། རྗེས་ནས་ད་ཡར་ཡོང་ནས་སྤྱི་ཚོགས་ནང་དེ་རིགས་གསར་བ་ཚུགས་ནས་ལས་འགུལ་ད་གི་ཙི་གེ་སྤེལ་ཐུབ་ཡོད་ནི་མ་རེད། ད་གི་ཙི་གེ་མ་གཏོགས། ད་དེའི་རྗེས་ནས་ད་2007་གི་ལོ་ནས་སྐད་ཡིག་རྒྱུན་ཚོགས་པ་འདི་གི་ད་འདི་སྐད་ཡིག་ཚགས་པར་ཟེར། ཚགས་པར་དེ་འདོན་ཐེངས་དང་པོ་དེ་ད་2007་གི་ལོ་ནས་ད་བཙན་བྱོལ་སྤྱི་ཚོགས་པ་འདེགས་སྤེལ་བྱས་ནས་ད་ད་ལྟའི་ཆ་སྐད་ཡིག་ཚགས་པར་དེ་གཅིག་འདོན་ཐེངས་31་ཐོན་ད་ནོ། ཟླ་བ་གཉིས་ཀྱི་མཚམས་མ་གཅིག་གཅིག་ད་འདི་ཚང་མ་ན་གཞོན་དང་བླངས་སྐོར་ཅིག་གི་དང་བླངས་གི་ངོས་ནས་སྒྲུབ་གོ་ནི་དེ་མོ་ཟེར། ཁོ་ད་སྐད་ཆ་ར་ད་ག་རང་དེ་བསྡད་ཡོད། ད་ཅིག་རྒྱུན་ལས་འདྲ་བོ་འདེམས་ཡོད་ནི་ར། རྒྱུན་ལས་འདེམས་དེ་ནས་ད་མང་ཆེ་བ་ན་གཞོན་དག་དང་སློབ་གྲྭ་དང་དགོན་སྡེ་ཁག་ནས་ཡོད་ནོ་དང་དེ་ནས་དེ་ད་སྤྱི་ཚོགས་ནང་ལ་བསྡད་ཡོད་ནོ་གི་དེ་མོ་རྐྱང་རྐྱང་ཡིན། ད་འདི་ཤོག་གི་ད་ང་འདི་ཅིག་སྐད་ཡིག་རྒྱུན་འཛིན་ཚོགས་པ་གི་འདི་ཚོགས་གཙོ་གི་འགན་འདྲ་འགྲོ་དུ་2010་ནས་ཁུར་ནི་ཡིན། དམིགས་ཡུལ་འདྲ་བོ་གཙོ་བོ་དེ་བཙན་བྱོལ་སྤྱི་ཚོགས་དང་ལྷག་པར་དུ་ཅིག་ཡུལ་གྱར་གྱི་གནས་ན་ཡོད་ནོ་གི་བོད་ཀྱི་ན་གཞོན་དང་ལྷག་པར་དུ་བོད་ཀྱི་ཞ་ཡི་འཚར་ལོངས་འབྱུང་བཞིན་པའི་མི་རབས་གསར་བ་འདི་ཚོ་གི་ཅིག་སེམས་མ་བོད་ཀྱི་རིག་གཞུང་དང་བོད་ཀྱི་མི་རིགས་ཀྱི་འདུ་ཤེས་ཟིག་བག་ཆགས་ཟིག་བསྐྲུན་རྒྱུ་གི་ཆེད་དུ་ད་གཙོ་བོ་དེ་དམིགས་ཡུལ་ད་དང་ང་ཚོ་གི་ད་ལས་འགུལ་སྐབས་སྐབས་བ་དེ་ནས་ལས་འགུལ་སྤེལ་གོ་ནི་ད་སྐབས་ཀ་ཚགས་པར་དུ་ཅིག་འགྲེམས་སྤེལ་ལས་ལས་འོ་དེ་མོ་ཟིག་གོ་ནི་གོ་ནི་ད་དེ་མོ་ཟིག་ཡིན། རེད་རེད། ཨ་ནི་ཨ་ཁུ་འཇིགས་མེད། ད་བཙན་བྱོལ་སྤྱི་ཚོགས་སུ་ད་བོད་ཀྱི་སྐད་ཡིག་རྒྱུན་འཛིན་ཚོགས་པ་ཟེར་གོ་འདི་མོ་ཟིག་བཙུགས་ནོ་གི་དགེ་བ་ཆི་ཟིག་མཐོང་གི། ད་བཙན་བྱོལ་སྤྱི་ཚོགས་ནང་ལ་བོད་ཀྱི་སྐད་ཡིག་རྒྱུན་འཛིན་ཚོགས་པ་དེ་ནང་གི་བོད་ཀྱི་སྐད་ཡིག་གི་རྒྱུན་འཛིན་གྱི་ཐོག་ཕན་ཐོགས་ཏན་ཏན་ཡོད་རྒྱུ་རེད་བསམ་གི་འདུག་ད་མ་གཞི་ནས་ང་ཚོ་འདི་དགོས་ཤེས་པོ་བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་གི་ཡོད་པའི་རྒྱུ་མཚན་གྱིས་བཙུགས་པ་རེད་མ་གཏོགས། ད་བོད་ཀྱི་སྐད་ཡིག་ལ་ཉམས་ཆག་འགྲོ་གི་མེད་ན་འདི་འདྲ་འཛུགས་དགོས་ཀྱི་ཡོད་མ་རེད་བ། དེ་ཡིན་དུས་འདི་ག་རེ་མཚོན་གྱི་ཡོད་ཟེར་ན། བོད་ནང་ཙམ་མ་ཟད་ད་བོད་ཕྱི་ལོགས་ན་ཡང་བོད་ཀྱི་སྐད་ཡིག་ལ་ཉམས་ཆག་འགྲོ་གི་ཡོད་པ་དེ་གསལ་བོ་མཚོན་གྱི་ཡོད་རེད་བསམ་གྱི་འདུག་དེའི་ཉམས་ཆག་འགྲོ་གི་ཡོད་པ་དེ་ཚོ་སྐྱོབ་ཐབས་ལ་མི་འདི་འདྲ་བཙུགས་འོང་དེ་ན་དེའི་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་རེད། དེ་ཡིན་ད་ད་ལྟ་ཡིན་ནའང་ད་རུང་ཚོགས་པ་གསར་བ་རེད། ཨ་ནི་ད་ལྟ་ཅིག་དེ་གའི་ནུས་པ་ཡིན་ན་ད་དུང་ཡར་རྒྱ་ཆེན་པོ་འགྲོ་པ་ཅིག་ད་དུང་ཆགས་ཐུབ་ཀྱི་ཡོད་ས་མ་རེད། ད་ད་ནི་མུ་མཐུད་ནས་ཡར་རྒྱས་གཏོང་རྒྱུ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་ནས་མུ་མཐུད་ནས་འབྲོག་རུ་ཆོས་དར་ཁྱོད་འདྲི་རྒྱུ་ཟིག་ད་ཁྱེད་ཚོས་བཙན་བྱོལ་ཁྲོད་ནས་བོད་ཀྱི་སྐད་ཡིག་རྒྱུན་འཛིན་ཚོགས་པ་ཟེར་འདི་མོ་ཟིག་བཙུགས་ཡོད་གི་མོ། འདི་ད་ཁྱེད་ཚོའི་ཉིན་རེ་གི་ཁྱེད་ཚོའི་ལས་དོན་གཙོ་བོ་དེ་ངོ་སྤྲོད་མདོར་བསྡུས་ཤིག་ར། ད་ང་ཚོ་འདི་ནང་ནས་ཚོགས་མི་ད་ཅིག་ད་ལྟའི་ཆ་ཚོགས་མི་60་ལྷག་ཅིག་ཡོད། ད་དགོན་སྡེ་ཁག་ར་དེ་ནས་ད་རྒྱུན་ལས་དེ་རྒྱུན་ལས་ཉིན་གོ་ལྔ་ཟིག་ཡོད་ནི་རེད། ད་ད་ལྟའི་ཆ་འདི་ནས་ཅིག་ཡང་གནས་སྟངས་མང་ང་ཟིག་གི་དབང་གིས་ཅིག་གཞུང་སྒྲུབ་ཁང་དང་དེ་གའི་དམིགས་བསལ་གི་ཡོད་ནི་མ་རེད། དེ་ནས་ང་ཚོ་རྒྱུན་ལས་ཚང་མ་ཡིན་ན་ར་ད་ད་འདི་ཚོགས་པ་འདི་བཙུགས་ནས་ལོ་6་ནས་ལོ་7་འགོར་གོ་ནི་རེད། འདི་རང་སྟེང་འདི་ལ་ཅིག་ཨ་ཟོ་རྒྱུན་ལས་ཡིན་ན་ར་ཁོ་གའི་གླ་ཆ་དང་དེ་མོ་ཞིག་ར་ཡོད་ནི་མ་རེད། ཚང་མ་དང་བླངས་གི་ངོས་ན་ཡོད། ད་ཚགས་པར་འདི་ཡིན་ན་ར་ང་ཚོ་དང་བླངས་གི་རང་གི་ངོས་ནས་ད་གཞན་པ་གི་ཡང་ཅིག་འདི་ནས་བཙན་བྱོལ་སྤྱི་ཚོགས་ཀྱི་ཁྲོད་ཀྱི་ཡང་ཅིག་མི་སྣ་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་དོ་སྣང་ཡོད་རྒྱུ་དང་ཤ་ཞེན་ཡོད་རྒྱུ་ཁག་ཅིག་གི་ཡང་མཚམས་མཚམས་མ་དངུལ་གྱི་རོགས་སྐྱོར་འདྲ་འདྲ་བྱས་ནས་ཅིག་ཚགས་པར་དེ་འགྲེམས་སྤེལ་དེ་འདྲ་བྱེད་དགོས་ནི་རེད། ད་ང་ཚོས་གཙོ་བོ་ད་པར་དེ་ཟླ་བ་གཉིས་ཀྱི་མཚམས་མ་དེ་ནས་འགྲེམས་སྤེལ་ལས་རྒྱུ་དང་། འདི་ལོ་རེ་རྒྱལ་སྤྱིའི་སྐད་ཡིག་ཉིན་མོ་ཕྱི་ཟླ་2་པའི་ཏ་རིག་21་གི་ཉི་མ་འདི་རྒྱལ་སྤྱིའི་སྐད་ཡིག་ཉིན་མོ་གི་སྲུང་བརྩི་དེ་2010་གི་ལོ་ནས་འགོ་བཙུགས་ནས་ལོ་རྟག་པར་དེའི་སྐབས་བོད་ཀྱི་བཙན་བྱོལ་སྤྱི་ཚོགས་ཀྱི་ཁྲོད་ཀྱི་ད་ཅིག་སློབ་གྲྭ་ཁག་གི་དགེ་རྒན་ཡིན་ན་སྤྱི་ཚོགས་སྟེང་གི་ཅིག་མཁས་པ་དང་དེ་མོ་མང་ང་ཟིག་གདན་ཞུས་ཏེ་ཅིག་ཡང་སྐད་ཡིག་དང་བོད་ཀྱི་རིག་གཞུང་འདི་གི་གནས་བབ་དང་འདིའི་ཁ་ཚ་དགོས་གཏུག་གི་འདིའི་ཐད་ལ་བགྲོ་གླེང་གོ་སྒྲིག་བྱས་ཏེ་གོ། དེ་མ་ཡིན་པའི་ཡང་མཚམས་མཚམས་མ་ཅིག་སྐད་ཡིག་དང་འབྲེལ་བའི་བགྲོ་གླེང་འདྲ་གོ་སྒྲིག་ཡིན། སོ་ལས་འགུལ་དེ་མོ་ཟིག་སྤེལ་ནས་འགྲོ་གི་ཡོད། དེ་མིན་ནས་ཁྱེད་ཚོས་བཙན་བྱོལ་སྤྱི་ཚོགས་ནང་ནམ་རྒྱུན་དུ་ལས་འགུལ་འདི་སྤེལ་ནས་འགྲོ་གི་ས་ཚོ་སྤྱི་ཚོགས་ཀྱི་སྟེང་ནས་ཁྱེད་ཚོ་ཅི་ཟིག་རྒྱབ་སྐྱོར་ཟིན་ན་མ་འདྲ་བ་ཨ་ནི་དེ་ངོས་ལེན་ཆི་ཟིག་ཡོད་གི། ད་སྤྱི་ཚོགས་སྟེང་ནས་སྤྱིར་བཏང་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ཁྲོད་ནས་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཅིག་གླེང་ན་ཞིག་གི་དཀའ་ལས་ཁག་པོ་རེད། ད་ནི་མང་ཚོགས་ཀྱི་ནང་དོ་སྣང་དབང་གི་ཆེ་པོ་ཡོད་ནི་མ་རེད། ཡིན་ན་ཡང་ད་ང་ཚོའི་ན་ནིང་དེ་རིང་བཙན་བྱོལ་ནས་ཕ་སྐད་གཙང་མའི་གླུ་གཞས་འགྲན་བསྡུར་ཐེངས་དང་པོ་དེ་ཚོགས་ནི་རེད། ད་ནི་རིག་རྩལ་སྤྲོ་ཚོགས་ཐེངས་དང་པོ་དེ་འདྲ་ཟིག་ཚུགས། དེ་འདྲ་གི་ལས་འགུལ་ཁ་ཤས་ད་ཚོ་དེ་སྤྱི་ཚོགས་ནང་ཤུགས་རྐྱེན་འདྲ་བོ་གལ་ཆེ་རུ་ཐེབས། ད་ནི་ཅིག་ཨོ་ད་སྐད་ཡིག་ཟེར་རྒྱུ་འདི་དོ་སྣང་ཡེད་དགོས་གི་ཟེར་རྒྱུ་ལྟར་ཅིག་ད་ནི་ལྷག་པར་དུ་ང་ཚོ་ཚགས་པར་གྱི་ཐོག་ད་འདི་ནས་བཙན་བྱོལ་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཡང་ན་ཟ་ཁང་དང་ཚོང་ཁང་གི་སྒོ་བྱང་དང་ཡང་ན་གསལ་བསྒྲགས་འདི་མོ་གི་སྟེང་གི་ཡིག་ནོར་འདི་ང་ཚོས་ཐེར་འདོན་ཡིན་དུས་འདི་ཚགས་པར་གྱི་སྟེང་བཀོད་ནས་འདི་མོ་གི་ལས་འགུལ་ཅིག་ད་ལྟ་གི་ཚགས་པར་གྱི་སྟེང་འཇོག་དགོས་ཡོད་ན་འདིའི་ཅིག་བཙན་བྱོལ་གྱི་སྤྱི་ཚོགས་འདི་ནང་ལ་ཤུགས་རྐྱེན་ཆེན་པོ་བཞག་ཡོད་གི། ད་ཅིག་སྤྱི་ཚོགས་ཀྱི་སྟེང་ནས་ཡིན་ན་ར་ཨོ་ད་ཅིག་འདི་ནས་གསལ་བསྒྲགས་དང་འདི་མོ་རྒྱ་སྐོར་ད་ཚོ་གཟབ་གཟབ་མ་ཡིན་ན་ང་ཚོའི་སྐད་ཡིག་ཚོགས་པ་གི་ལག་ཤོར་གི་རེད་ཟེར་རྒྱུ་ད་ལྟ་ཤུགས་ཀྱི་ཚགས་པར་ཐོག་ནས་ཐེར་འདོན་ཡེད་གི་རེད་ཅིག་དེ་མོ་གི་ཤུགས་རྐྱེན་ཐེབས་གི་ཡོད་གི། དེ་ནས་ཡང་ཅིག་རྒྱབ་སྐྱོར་གི་ཕྱོགས་ནས་བཤད་ན་སྤྱི་ཚོགས་གི་ནང་གི་ད་མི་སྣ་ཁ་ཤས་གི་ངོ་མ་གི་ད་འདི་སྐོར་ང་ཚོ་འདི་ཚོ་དང་གཞུང་དང་གཞུང་འབྲེལ་དེ་འདྲ་ཞིག་ར་ཡིན་ནི་མ་རེད། དེ་ཁུ་གི་ཡང་ཅིག་སྤྱི་ཚོགས་གི་སྟེང་གི་མི་སྣ་ཁ་ཤས་གི་འདི་སྒང་ཅིག་རྒྱབ་སྐྱོར་ཡེད་ནས། དེ་ནས་ཅིག་ཡང་ཤོ་འདི་གི་བ་ཆུ་ཚོད་ཅིག་ཁོང་ཚོ་གི་ཆུ་ཚོད་གི་ལས་འགུལ་གི་ནང་ཡང་ཅིག་རམ་འདེགས་ཡེད་དགོས་ས་ཡང་ཅིག་དཔལ་འབྱོར་ཐད་ཅིག་གི་སེམས་ཅན་ཅིག་དགོས་ས་ཡོད་ན། ཡང་ཁོང་གིས་གང་ལ་གང་འཚམ་བ་ཚོ་ནུས་ཚིག་གི་ཡིད་སེམས་ནས་དེ་འདྲ་ལ་ཡོད་གི་ཅིག་འུ་གི་ཅིག་ཡང་ད་ལྟའི་ཆ་ང་ཚོ་ལས་འགུལ་དེ་ལས་ལོ་ངོ་ད་ཅིག་ཚོགས་པ་འདི་བཙུགས་ནས་ལོ་ངོ་དྲུག་ནས་བདུན་འགྱོ་གི་འདི་བར་ཅིག་དགག་བཞག་དང་འདིའི་སྐོར་ཅིག་ཡང་སྤྱི་ཚོགས་ཀྱི་སྒང་ནས་གནོན་ཤུགས་སྤྲད་ལ་དེ་མོ་གི་དོན་དག་བྱུང་མ་སོང་། རེད་རེད། ཨ་ནི་ད་ཁྱེད་ཁ་ཕྱོགས་འདི་ཨ་ནི་བོད་ལ་འཁོར་དགོས། ད་བོད་ནང་ན་ཕ་སྐད་སྲུང་སྐྱོབ་ཚོགས་པ་ཟེར་རྒྱུ་ད་སྐད་ཡིག་རྒྱུན་འཛིན་ཚོགས་པ་ད། བསྲེས་སྐད་བཀག་སྡོམ་ཚོགས་པ་སྦྲགས་སྐད་བཀག་སྡོམ་ཚོགས་པ་དེ་མིན་གྱི་ཡ་སྐད་ཚོགས་པ་ལ་སོགས་ད་བོད་ཀྱི་ངོ་བོ་སྲུང་སྐྱོབ་རིགས་ཀྱི་ཚོགས་པ་འདི་མོ་མང་བོ་ཟིག་ཡོད་གི། ད་ཕལ་ཆེར་སྡེ་བ་རེ་ན་རེ་རེ་ཡོད་གི་ཟེར་ན་ར་ཅིག་མ་འགྲིག་པ་མེད་ནི་ཚད་དེ་མོ་ཟིག་རེད། གོང་ཞུས་ཚོགས་པ་དེ་དག་གིས་ད་དམངས་ཁྲོད་ན་ད་གཞུང་གི་ཁྲིམས་ལུགས་དང་མཐུན་པ་བོད་མིའི་སེམས་འདུན་དང་ཡང་མཐུན་པའི་སྒོ་ནས་ད་སོ་སོ་གི་ཤེས་ཚད་སོ་སོ་གི་འཇོན་ཚད་དང་ནུས་ཚད་ལྟར་ཕ་སྐད་སྲུང་སྐྱོབ་ཀྱི་ལས་དོན་ཟེར་གོ་ནོ་འདི་མང་བོ་ཟིག་ད་བསྒྲུབས་དང་སྒྲུབ་ཀྱིན་པའི་སྒང་རེད། ཨ་ཁུ་འཇིགས་མེད་ལགས། ཁྱོད་རང་གི་དགོངས་ཚུལ་ཡིན་ན་དེ་ལྟ་བུའི་ལས་དོན་གྱི་ནུས་པ་ཆི་ཟིག་ཐོན་གི་ཡོད་བསམ་གི། ཨོ་ད་འདི་གི་ནུས་པ་ད་ཞིག་ཆེན་པོ་ཐོན་གི་ཡོད་རེད་བསམ་གི་འདུག་ཙ་གི་འདི་ཚོ་པར་ལྟ་དུས་ན་སྐད་ཡིག་རང་གི་སྒང་ལ་དངོས་གནས་སྐད་ཡིག་ཁོ་རང་ཉམས་ཆག་མེད་པ་དང་དེ་མར་རྒྱུན་གནས་ཐུབ་པ་གི་ཐོག་ལ་ཨ་ནི་ནུས་པ་ད་གཙོ་བོ་དེ་ཐོག་ལ་ཐོན་གི་ཡོད་རེད་བསམ་གི། ད་དེ་ནི་དེ་དང་མཉམ་དུ་མི་རིགས་ཀྱི་འདུ་ཤེས་དང་ཀྱི་མི་རིགས་ཀྱི་ད་ལ་ཞེན་ཟེར་ན་མི་འདུག་གཅིག་གྱུར་གྱི་བསམ་བློ་དེ་ཐོག་ཡིན་ན་དེ་གི་སྔར་མེད་པ་གནས་པར་ཡོད་པ་དང་ཡོད་པ་དེ་གོང་ལ་འཕེལ་བ་དེ་ཐོག་ལ་ཡིན་ན་ཡང་ཏན་ཏན་ནུས་པ་ཞིག་ཐོན་གི་ཡོད་བསམ་གི་འདུག་ད་དེ་འདྲའི་མི་རིགས་ཀྱི་འདུ་ཤེས་དེ་དང་མཉམ་དུ་རང་བཞིན་གྱི་ད་བོད་པ་ཚོ་ནང་ཁུལ་མཐུན་སྒྲིལ་དང་དེ་ཐོག་ལ་ཡིན་ན་ནུས་པ་ཏན་ཏན་ཐོན་གི་ཡོད་བསམ་གི། དེ་ནང་བཞིན་ད་གཙོ་ཆེ་ཤོས་བོད་རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་ཐོག་ལ་ཡིན་ན་ནུས་པ་ཏན་ཏན་ཐོན་གི་ཡོད་ཀྱི་རེད་བསམ་གི་འདུག་དེ་ནས་ད་ཆབ་སྲིད་ཀྱི་ཕྱོགས་ནས་བཤད་ན་རྒྱ་ནག་གི་གཞུང་ནས་སྐད་ཡིག་རྒྱུན་འཛིན་གྱི་ཚོགས་པ་དང་ལས་འགུལ་འདི་ཚོ་ཚང་མ་དངོས་གནས་བྱས་ན་ཆབ་སྲིད་དང་འབྲེལ་བ་མེད་པ་ཞིག་རེད་དེ། ཁོ་རང་ཚོ་དེ་ཆབ་སྲིད་ཀྱི་ལས་འགུལ་ལ་བརྩིས་ནས་མང་པོ་ཅིག་སྒོ་རྒྱག་ཡ་དང་དེ་ནང་གི་ལས་བྱེད་པ་ཚོ་འཛིན་བཟུང་བྱེད་ཡ་དང་དེ་འདྲའི་གི་ཆབ་སྲིད་ཀྱི་ཐོག་ནས་གནོན་ཤུགས་ལ་མང་པོ་སྤྲོད་ཀྱི་འདུག་དེ་ག་རེ་མཚོན་གྱི་ཡོད་ཟེར་ན་ཡང་སྐད་ཡིག་རྒྱུན་འཛིན་གྱི་ལས་དོན་འདི་བོད་ཀྱི་ད་རང་དབང་འཐབ་རྩོད་ཟེར་ན་མི་འདུག་ཆབ་སྲིད་ཀྱི་ལས་དོན་འདིའི་ཐོག་ལ་ཡང་ནུས་པ་ཐོན་གྱི་ཡོད་པ་རྟགས་མཚན་ཅིག་གསལ་བོ་བསྟན་གྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ལས་འགུལ་དང་འདིའི་ཚོགས་པ་བཙུགས་ཏེ་འདི་འདྲའི་གི་བོད་ནང་གི་ལས་དོན་འདི་ཕྱོགས་མང་པོ་ཅིག་ལ་ནུས་པ་ཏན་ཏན་ཐོན་གྱི་ཡོད་ཀྱི་རེད་བསམ་གྱི་འདུག་རེད། ཇི་ལྟར་ཁྱོད་ལྟ་ཚུལ་ཆི་ཟིག་ཡོད། ཨོ་རེད་རེད། ད་གོང་ནས་ཨ་ཁུ་འཇིགས་མེད་ཀྱིས་གསུངས་པ་ནང་བཞིན་རེད། ངས་ར་འདིའི་སྐད་ཡིག་ཚོགས་པ་གི་འདིའི་འགན་འཁུར་ནས་ནམ་རྒྱུན་འདི་སྐོར་ལ་དོ་སྣང་འདྲ་བ་ཡེད་ཀྱི་ཡོད། ད་བོད་ནང་ལ་མཚོན་ན་ཧ་ལས་པའི་འདི་སྐོར་ལ་ཅིག་དར་ཁྱབ་ཆེ་ནས་ལྷག་པར་དུ་2008ཀྱི་རྗེས་ལྟ་བ་ནས་ལྷག་པར་དུ་ཅིག་དམངས་ཁྲོད་དང་ལྷག་པར་དུ་སྤྱི་ཚོགས་རང་བཞིན་གྱི་དོ་སྣང་ཆེ་བའི་ཤུགས་ཆེན་པོ་སོང་ཡོད། གོང་ནས་ཁྱེད་བཤད་པ་ནང་བཞིན་གྱི་ཅིག་ཕལ་ཆེར་ཉེ་བའི་ཆ་ཁ་སང་ངས་ནས་ཡང་ཅིག་འབྲེལ་ཡོད་ཀྱི་དེ་འདྲ་ཁ་ཤས་ལ་སྐད་ཆ་དྲིས་ཡོང་ད་ཚོ། ད་ཕལ་ཆེར་སྡེ་བ་རེ་ན་སྐད་ཡིག་ཅིག་སྲུང་སྐྱོབ་བྱེད་གོ་ནོ་གི་ཅིག་ཚོགས་པ་མེད་རྒྱུ་དེ་འདྲ་མེད་གི་ད་དེ་གོ་གི། ད་དེ་འདྲ་གི་ཁྱབ་རྒྱ་ཞིག་ཆེ་གི། ཡིན་ན་ཡང་གོ་ཐོས་ལྟར་ན་ད་སྐད་ཡིག་གི་བོད་ནང་གི་དེ་འདྲ་སྐད་ཡིག་སྲུང་སྐྱོབ་གི་ཚོགས་པ་དེ་འདྲ་མང་ང་ཡོད་གི་ར། ཡིན་ན་ཡང་ཅིག་གཞུང་གི་ཆོག་མཆན་ཡོད་རྒྱུ་དང་ཅིག་གི་སྒོ་ནས་ཡང་གཞུང་གི་ཅིག་ལས་འགུལ་སྤེལ་ལ་ཆོག་ནོ་གི་ཆོག་མཆན་དང་འདི་གི་ཅིག་ངོས་ལེན་ཡོད་རྒྱུ་གི་དེ་འདྲ་ད་རེ་ཟུང་མ་གཏོགས་ཕལ་ཆེར་མེད་གི། མང་ཆེ་བ་ལ་མེད་གི་ད་ཟེར་གོ། དེའི་རྒྱུ་རྐྱེན་དེ་གང་ཐད་ནས་ལ་དེ་ལ་ཅིག་དེ་ད་ཚོ་ད་འདིའི་སྐད་ཡིག་བོད་ནང་གི་སྐད་ཡིག་སྲུང་སྐྱོབ་པའི་སྐོར་ནས་མང་ཆེ་བ་འདི་ཅིག་དགོན་སྡེ་ཁག་གི་གྲྭ་བ་དང་ཡང་ན་སྡེ་བ་དང་ཚོ་བ་ནང་གི་ཅིག་སློབ་གྲྭ་གང་འཚམ་ཟིག་འགྱོ། དེ་ནས་ཅིག་དེ་འདྲ་གི་ན་གཞོན་འདྲ་འདྲ་འདི་མོ་ཏག་ཏག་གི་དེ་སྐོར་ནས་ཁོ་གི་འདི་ལ་ཅིག་ཡང་སྲིད་གཞུང་གི་ངོས་ནས་ཅིག་ཆོག་མཆན་དང་དེ་སྟེར་ཐུབ་གི་མེད་གི་ཟེར་གོ་གི། འདི་མོ་གི་གནས་སྟངས་ཡོད་གི། ཡིན་ན་ཡང་ བོད་ནང་ལ་འདི་འདྲ་གི་ཅིག་དར་ཁྱབ་ཧང་སང་ཅིག་སྐད་ཡིག་འདི་གི་མྱུར་སྐྱོབ་ཡེད་དགོས་དང་བོད་གི་སྐད་ཡིག་གི་ཅིག་ད་རྒྱལ་སྤྱི་ངོ་ཚིག་གི་གནས་བབ་འདི་གླེང་དགོས་ནི་ཧང་སང་མང་གི། སྤྱིར་བཏང་ང་ད་མང་ཚོགས་རང་བཞིན་གི་འདི་གི་ཁྱབ་རྒྱ་བྱས་ནས་སྐད་ཡིག་སྲུང་སྐྱོབ་གི་ལས་འགུལ་འདི་སྤེལ་ན་ཕན་ཐོགས་ད་ཡོད་ད་ཡོད། དེ་བཤད་ཀྱི་ཡོད་ནི་མ་རེད་ད། ཡིན་ན་ཡང་ཅིག་མི་རིགས་གཅིག་གི་རིག་གཞུང་གི་རྨང་གཞི་དེ་ཅིག་སྲུང་སྐྱོབ་བྱེད་དགོས་ན་ད་འདི་མོ་ཙམ་གི་དེ་སྐད་ཡིག་ད་ནི་ཚར་རེད། ད་མང་ཆེ་བ་ཤེས་ནི་རེད། ད་གཟི་ཕ་སྐད་སྲུང་སྐྱོབ་ཟེར་སྐོར་ད་ཚོ་བོད་ནང་ནས་ད་ཅི་ན་ནས་འདི་འདྲའི་མང་ཡིན་ན་ཤེས་གི་མོ་ཅིག་དང་མ་བཤད་དགོས་ན་ད་བསྲེས་སྐད་སྦྲགས་སྐད་དུ་བཤད་མ་ཆོག་ཏུ་ཟེར་གོ་གི་མོ། ད་བོད་ཀྱི་སྐད་ནང་དུ་ཅིག་དཔེར་ན་ཅིག་རྒྱ་སྐད་དྲ་དབྱིན་སྐད་དྲ་རྒྱ་གར་གི་བལ་ཡུལ་སྐད་ལ་སོགས་ད། གང་ལྟར་ཀྱང་རང་གི་སྐད་རིགས་མ་ཡིན་པའི་སྐད་གཞན་པ་ཟིག་བསྲེས་ན་དེ་ལ་ཕལ་ཆེར་ཅིག་སྦྲགས་སྐད་དང་ཡང་ན་བསྲེས་སྐད་ཟེར་གོ་ནོ་དེ་མོ་ཟིག་ཡིན་ས་རེད། འོ་ན་ད་ཅིག་འུ་ཟོ་བོད་ཟེར་གོ་ནོ་འདི་ལ་ཡང་ཅིག་ས་གཤིས་ར་ལུང་སྐད་ཀྱི་ཆ་ནས་དབྱེ་ན་དབུས་སྐད་ཟིག་ར་ཨམ་སྐད་ཟིག་ར་ཁམས་སྐད་ཟིག་འདི་མོ་གསུམ་དབྱེ་འཇོག་གི་མོ། སྤྱིར་བཏང་སྐད་ཡིག་གཅིག་རེད། དེའི་རྐྱེན་གྱིས་དུས་ཡུན་རིང་བོ་ཟིག་མི་དགོས་ཕན་ཚུན་ལ་གོ་བརྡ་འཕྲོད་འཇོག་གི། ཡིན་ན་ར་ཐོག་མར་ད་འུ་ཟོ་ཨ་མདོ་ནས་འབྲེལ་འདྲིས་མེད་ནི་ཟིག་དང་ཨ་ནི་དབུས་པ་ཟིག་གཉིས་ཀ་ཐུག་འཇོག་རྒྱུ་ན་གཉིས་ཀས་གཉིས་ཀ་བརྡ་མི་འཕྲོད་གི་མོ། ད་ངོ་མ་ར་ཁྱོད་ཡི་ཀུན་ལྡན་ཉམས་མྱོང་ཡོད་གི། དེས་ན་ད་ངའི་དྲི་བ་འདི་ཡིན་ཡ། ད་ཨམ་སྐད་ནང་དབུས་སྐད་བསྲེས་ཁམས་སྐད་ནང་དབུས་སྐད་བཤད་གོ་ནོ་འདི་བསྲེས་སྐད་ཟེར་གོ་ནོ་ར་སྦྲགས་སྐད་ཟེར་གོ་ནོ་དེའི་ཁོངས་སུ་གཏོགས་མ་གཏོགས། རྒྱུ་མཚན་ཆི་ཟིག་ཡིན། ཐོག་མར་ཨ་ཁུ་འཇིགས་མེད་ཁྱེད་ཀྱིས་གསུངས་དང་། རེད། འདི་ལ་ཕལ་ཆེར་སྦྲགས་སྐད་ནང་གཏོགས་ཀྱི་ཡོད་ས་མ་རེད། དེང་སང་ད་དེ་སྦྲགས་སྐད་ཀྱི་ཐ་སྙད་དང་དེ་ཡི་ཅིག་ལས་འགུལ་ནི་དང་པོ་བོད་ནས་ཡར་ཡོང་བ་ཅིག་རེད། ད་བོད་ནས་ཁོང་ཚོ་བྱེད་སྟངས་ཅིག་དེ་བོད་སྐད་ནང་ལ་ད་མི་རིགས་གཞན་པ་ཅིག་གི་སྐད་མཉམ་དུ་བསྲེས་ན་དེ་ལ་ནི་སྦྲགས་སྐད་ཟེར་ནས། ད་མི་རིགས་གཉིས་ཀྱི་སྐད་མཉམ་དུ་བསྲེས་འོང་དུས་དེ་ལ་སྦྲགས་སྐད་ཟེར་གྱི་ཡོད་ས་རེད། དེ་ཅིག་ད་ང་ཚོ་བོད་པ་ནང་ཁུལ་ནས་མདོ་དབུས་ཁམས་གསུམ་གྱི་སྐད་མཉམ་དུ་བསྲེས་ན། དེ་ལ་ད་ཕལ་ཆེར་སྦྲགས་སྐད་ཟེར་གྱི་ཡོད་ས་མ་རེད། གཙོ་བོ་ད་བོད་སྐད་ནང་ལ་རྒྱ་སྐད་བསྲེས་པ་འདྲ་བོ། ཡང་ན་ད་དབྱིན་ཇི་སྐད་དང་དེ་འདྲ་གི་མི་རིགས་གཞན་པ་གི་སྐད་ནང་བསྲེས་ན་དེ་ལ་སྦྲགས་སྐད་ཟེར་ནས། སྦྲགས་སྐད་ཡོད། ད་བོད་ནང་ནས་ཁོ་རང་ཚོ་ངོས་འཛིན་དེ་ཕལ་ཆེར་དེ་ངོས་བྱེད་ཀྱི་ཡོད་ས་རེད། རེད། ཨ་ནི་ཆོས་དར། རེད་རེད། ཨ་ཁུ་འཇིགས་མེད་ཀྱིས་བཤད་གོ་ནོ་ང་རེད། ད་ག་རང་བསམ་གི་ཡོད། ད་འདི་ཅིག་སྦྲགས་སྐད་ཟེར་རྒྱུ་འདི་ཅིག་རང་གི་སྐད་དེ་གི་གཤིས་ཀ་དང་མི་མཐུན་པ་ཡིན་ན། རང་གི་ཐ་སྙད་མ་ཡིན་པ་མི་རིགས་གཞན་གྱི་ཐ་སྙད་དེ་རང་གི་སྐད་ཀྱི་ནང་བསྲེས་གོ་ནོ་འདི་མོ་ཟིག་ག་གོ་བ་ལེན་གོ་ཁ་རེད། ད་ཅིག་ག་ཟིག་མདོ་དབུས་ཁམས་གསུམ་གི་སྐད་ད་དབུས་སྐད་ཀྱི་ནང་ཨམ་སྐད་བསྲེས་ནོ་འདྲ་བོ་ཡིན་ན། ཁི་གེ་སྒྲ་གདངས་ཀྱི་ཆ་དང་ཡང་ན་རྒྱུན་ལྡན་གྱི་ཐ་སྙད་བེད་སྤྱོད་ཡེད་གོ་ནོ་གི་འདིའི་སྐབས་ཀྱི་ཅིག་ཁྱད་པར་ཟིག་ག་ཟིག་ཤོར་སོང་ན་མ་གཏོགས། ཅིག་རང་གི་སྐད་མ་ཡིན་པ་དང་རང་གི་ཐ་སྙད་མ་ཡིན་པ་དེ་མོ་ཟིག་ནང་བསྲེས་བཏང་ནོ་དེ་འདྲ་དེ་མོ་མ་རེད། ཅིག་འོ་འདི་ཅིག་སྦྲགས་སྐད་ཟིག་ག་བརྩིས་ན། ད་ཏག་ཏག་ཟིག་བསྡད་ཡོད་ཀྱི་མ་རེད་བསམ་གི། ཐོག་ནས་ད་རྣམ་པ་གཉིས་ཤེས་གསལ་རེད། ད་དེང་གི་དུས་འདི་ཅིག་བརྡ་འཕྲིན་ཧ་ཅང་དར་བའི་དུས་རབས་ཟིག་རེད་མོ། ད་ཁྱོད་ཟླ་བ་སོ་ས་ཡི་གོ་ལ་འདི་ར་ཅིག་གྲོང་ཚོ་ཟིག་གི་ཁྱེར་སོང་ནོ་གི་རྣམ་པ་དེ་ཤར་ཡོད་ནི་མི་ཚད། ད་རུང་བར་ད་སྤྱི་ལ་སྤྱི་ལ་ཤུགས་བསྟན་གི་དགོས་མཁོ་དེ་སྔར་བལྟས་ན་ལྡབ་འགྱུར་གི་ཇེ་ཆེ་སོང་ཡོད་གི། དེ་དང་མཉམ་དུ་ད་འཚོ་བ་གི་དབང་ལས་ཀ་གི་དབང་ཚོང་ལས་གི་དབང་སློབ་སྦྱོང་སློབ་གི་དབང་གིས། ད་འགྲིམ་འགྲུལ་དྲ་རྟག་པར་ད་རྒྱུན་ཆད་མེད་ལ་བྱེད་ཀྱིན་བྱེད་དགོས་གི། དེའི་རྐྱེན་གྱིས་སྐད་རིགས་ར་ད་སྔོན་ཆད་ཇི་བཞིན་ད་སྐད་རིགས་གཅིག་ཤེས་ན་མ་འདང་བ་གི་ཚོར་བ། ད་སྐད་རིགས་ཡིན་ད་མིན་ད་གཉིས་ཀྱི་ཡན་ཤེས་དགོས་བ། མི་ཚད་ད་རུང་ད་སྐད་རིགས་གཉིས་ཤེས་མཁན་འདྲ་ད་འུ་ཟོ་བོད་ཀྱི་སྤྱི་ཚོགས་ནང་ན་ར་ད་ཉུང་ཉུང་ཅིག་མ་རེད། དེ་དཀོན་པོ་ཟིག་མ་རེད། དེ་ཧོང་གི་མང་ཟིག་བྱུང་དང་བྱུང་བཞིན་པའི་སྒང་རེད། དེ་འདྲའི་གནས་སྟངས་འོག་ནས་ད་མཐའ་གཅིག་ཏུ་སྐད་ཡིག་གཅིག་ཁོ་ན་ད་དེའི་དོན་དག་ར་ཅིག་དངོས་པོ་གི་མིང་སོགས་གསལ་བཤད་བྱེད་མི་ཐུབ་ནོ་གི་གནས་ཚུལ་ཟིག་ཡོང་གི་འདུག་གི་མོ། དེ་འདྲའི་ལམ་ནས་ཕར་བལྟས་སོང་ན། དགོས་དབང་ཟིག་གི་སྐབས་སྐབས་སུ་ད་སྐད་རིགས་གཞན་ཟིག་ཏུ་ཅུང་ཁྱབ་གདལ་ལ་སོང་གི་འདུག་ནོ་གི་མིང་ར་ཐ་སྙད་ཟིག་ཐད་ཀར་བཀོལ་ཡི་དེ་ལ་བཤད་ན་དོན་སྟོན་རྒྱུ་དེ་ཕན་ཐོགས་ཆེན་པོ་ཡོད་གི་བསམ་གི། དེ་ར་རྣམ་པ་གཉིས་དགོངས་ཚུལ་ཆི་ཟིག་ཡོད། ཐོག་མར་ཨ་ཁུ་འཇིགས་མེད་ཀྱིས་ཅིག་གསུངས་དང་། དེ་ནི་རེད། བདེན་པ་རེད། ད་ང་ཚོའི་སྤྱི་ཚོགས་ཀྱི་འགྱུར་བ་དང་དུས་རབས་ཀྱི་ཁ་ཕྱོགས་ལ་འདི་འདྲ་ཅིག་གི་མཚམས་ལ་སླེབས་དུས། ད་ནི་མུ་མཐུད་ནས་ད་ཅིག་སྤྱི་ཚོགས་ཀྱི་འགྲོ་སྟངས་ཚང་མ་འདི་འདྲ་གི་གཅིག་ལ་གཅིག་བརྟེན་དང་ཅིག་ད་གོ་ལ་གཅིག་གྱུར་དུ་ན་མི་འདུག་འདི་འདྲ་གི་ཚང་མ་མཉམ་གཅིག་ཏུ་འདྲེས་ནས། གཅིག་གྱུར་དུ་ཕྱོགས་པ་འདི་གཅིག་འགྲོ་བསྡད་པ་ཡིན་ན། དེའི་ནང་ལ་སྐད་ཡིག་གཅིག་ཁོ་ན་རྐྱང་རྐྱང་མ་གཏོགས་གཞན་པ་རྩ་བ་ཉིད་ནས་ནང་ཅིག་མི་ཤེས་པ་ཟིག་འདི་ཅིག་དགོས་ཟེར་ན་དེ་ཕལ་ཆེར་ཡོང་ཐབས་མེད་པ་ཅིག་ཡིན་གྱི་རེད་བསམ་གི་འདུག་ཨ་ནི་ཡིན་ནའི་ད་ལྟ་མ་གཞི་ང་ཚོའི་སྐད་ཡིག་རྒྱུན་འཛིན་ཟེར་མཁན་དེ་ད་བོད་རང་གི་སྐད་ཡིག་དེ་མ་ཉམས་པ་རྒྱུན་འཛིན་བྱེད་དགོས་དེ་གཙོ་བོ་རེད་མ་གཏོགས། ཡང་དེ་ནང་ལ་སྐད་རིགས་གཞན་པ་རྩ་བ་ཉིད་ནས་བསྲེས་མི་ཆོག་ཟེར་ན་དེ་ལྷག་པ་ཡིན་གྱི་མ་རེད། དེ་དང་ད་སྐད་རིགས་གཞན་པ་བསྲེས་ན་རང་གི་སྐད་ཡིག་རྒྱུན་འཛིན་ལ་གནོད་པ་ཡོད་པ་དེ་གསལ་བོ་བདེན་པ་དེ་རེད། ཡིན་ན་ཡང་སྐད་རིགས་གཞན་པ་དང་རང་གི་སྐད་རིགས་གཉིས་མཉམ་དུ་མར་ཟུང་འབྲེལ་བྱས་པའི་ཐོག་ནས་རང་གི་སྐད་ཡིག་རྒྱུན་འཛིན་བྱེད་སྟངས་དེ་ཡོད་པ། ང་ཚོ་བོད་ལ་མཚོན་ན་གནའ་སྔ་མོ་ནས་བོད་སྐད་རང་གི་ནང་ལ་ཡང་སྐད་རིགས་གཞན་པ་འདྲེས་མེད་པ་དེ་འདྲ་མ་རེད། ད་ངོ་མ་ཡིན་ན་ང་ཚོ་མང་ཆེ་བ་ང་ཚོ་རིག་གཞུང་ཆ་ཚང་གཙོ་བོ་རྒྱ་གར་ནས་མར་བརྒྱུད་པ་རེད་དེ། རྒྱ་གར་ནས་བརྒྱུད་སོང་དུས་དེའི་ནང་ལོགས་ན་རྒྱ་གར་གྱི་ཐ་སྙད་དང་སྐད་རང་འཇགས་བཞག་ཆོག་པ་དང་མང་པོ་ཡོད་རེད་བ། ཡིན་ནའང་དེ་ཚོ་ང་ཚོ་བོད་ཀྱི་སྐད་ལ་ནུས་པ་གས་ཐེབས་ཡོད་མ་རེད། ཨ་ནི་གཉིས་ནས་ད་དེང་སང་བྱ་འགུལ་གསར་བ་དང་འདི་འདྲ་མང་པོ་ཐོན་འོང་དུས་ན་དེའི་ཡོང་ཁུངས་དེ་མང་ཆེ་བ་ད་ལུང་པ་གཞན་དག་ནས་ནུབ་ཕྱོགས་ལ་སོགས་པ་ནས་ཡོང་གི་ཡོད་དུས་ཁོ་རང་ཚོ་གི་སྐད་དང་ཐ་སྙད་དེ་རང་འཇགས་བཞག་ན་ཕན་ཐོགས་ཆེ་བ་ཡོད་པ་དེ་འདྲ་དངོས་གནས་ཚུལ་དང་དེ་འདྲ་ཡོད་རེད། དེ་ཡིན་དུས་ན་ད་ངོ་མ་ཡིན་ན་ད་བོད་ཀྱི་རིག་གཞུང་གི་ནང་ལ་རྒྱ་གར་གྱི་ཐ་སྙད་མང་པོ་ ལུང་པ་གི་ཐ་སྙད་ཡིན་ན་ལུང་པ་ཁོ་རང་གི་མིང་དེ་རྒྱ་གར་སྐད་ཀྱི་རང་འཇགས་བཞག་པ་འགྲོ། ཡང་ན་ཅིག་མི་ཟིག་གི་མྱིང་ཡིན་ན་ཡང་མི་དེ་གི་མིང་དེ་རྒྱ་གར་སྐད་རང་འཇགས་བཞག་པ་འགྲོ། བཞག་ན་དེ་འགྲིག་པ་གང་ཡོད་མ་རེད། སྤྱིར་བཏང་གི་ད་ང་ཚོ་བརྡ་སྤྲོད་ཀྱི་འགྲོ་སྟངས་ཀྱི་ཐོག་ནས་བལྟས་ན། གཙོ་བོ་དེ་རང་གི་སྐད་ཡིག་ནང་ལ་གཞན་གྱི་སྐད་ཡིག་བསྲེས་མི་ཉན་རྒྱུ། གཙོ་བོ་ག་རེ་ཟེར་ན་བྱ་ཚིག་གི་རིགས་དེ་རེད། མ་གཏོགས་ད་མིང་རྐྱང་ངོ་བོའི་མིང་རྐྱང་གི་རིགས་དེ་སྐད་ཡིག་གཞན་པ་གི་མིང་རྐྱང་གི་རིགས་དེ་ང་ཚོ་བོད་ད་མི་རིགས་རང་གི་སྐད་ཀྱི་ནང་མར་དེ་རང་འཇགས་བཞག་ན་ཡང་དེ་གནོད་པ་ཞེ་དྲག་ང་གང་ཡོད་མ་རེད། ད་གཙོ་བོ་བྱ་ཚིག་གི་རིགས་ཡིན་ན་ཨ་ནི་ཡིན་གཅིག་མིན་རང་གི་སྐད་དེ་བེད་སྤྱོད་གཏོང་རྒྱུ་མ་གཏོགས་གཞན་གྱི་བྱ་ཚིག་དེ་རང་གི་མི་རིགས་ཀྱི་སྐད་ཀྱི་ནང་མར་བེད་སྤྱོད་བཏང་ན་འོ་ད་དེ་གནོད་པ་ཆེན་པོ་ཐེབས་ཀྱི་ཡོད་རེད་དེ། ངོ་མ་ཡིན་ན་དེ་འདྲའི་བྱ་ཚིག་གི་ཐོག་ནས་ཡིན་ན་ཚང་མ་བོད་སྐད་རང་གི་ཐོག་ནས་འགྲོ་བཞག་པ་མ་གཏོགས་ཨ་ནི་རྒྱ་གར་སྐད་ཀྱི་དེའི་ཚུར་བསྒྱུར་ནས་དེ་ནང་བསྲེས་ནས་འགྲོ་བསྡད་པ་དེ་ཕལ་ཆེར་མེད་གི་མོ། དེ་ཡིན་གྱི་ན་དེ་དེ་ནི་ཁྱད་པར་གྱི་ཏན་ཏན་ཡོད་གི་བསམ་གི། དེ་ཡིན། རེད་རེད་རེད། ཨ་ནི་རེད་རེད། ཨ་ནི་ཁྱེད་དེར་ཁྱོད་དེ་ལྟ་ཚུལ་ཆི་ཟིག་ཡོད། རེད་རེད། ད་དེང་སང་སི་སྐད་ཟེར་གོ་ནོ། ད་སི་སྐད་ཟེར་གོ་གི་ཁ་ཤས་ཀྱིས་བདག་སྐད་ཟེར་གོ་གི། གང་ལྟར་དོན་དག་གཅིག་རེད། འདིའི་ཕྱོགས་པ་བཙན་བྱོལ་ན་འདྲ་ལྷག་པར་དུ་བོད་ནང་ལ་འདིའི་ཕྱོགས་དོ་སྣང་ཡེད་གོ་ནོ་ངོ་མ་རེད། ད་འདི་དེང་སང་གི་ཅིག་བརྡ་འཕྲིན་དང་ད་དེང་སང་ཅིག་ཚན་རྩལ་གི་ཅ་དངོས་གསར་བ་མང་བ་ཟིག་ཐོན་ནས་འདིའི་ཐ་སྙད་དུ་ཅིག་གཏན་འབེབས་ཡེད་མ་ཐུབ་ནས་དེའི་དཀའ་ངལ་དུ་བོད་གཅིག་པོ་མ་རེད། ད་འཛམ་བུ་གླིང་གི་རྒྱལ་ཁབ་མང་བ་ཟིག་དེ་རེད། དེ་ད་ལྟ་རྒྱལ་ཁབ་གཅིག་གི་ཅིག་བཟོ་གྲྭ་གཅིག་ནས་ཅ་ལག་གསར་བ་ཟིག་ཐོན་བཏང་ན་དེའི་མྱིང་དུ་རང་གི་སྐད་ཀྱི་ཐོག་ཕབ་མ་ཐུབ། དེ་གི་དཀའ་ངལ་དུ་ཚང་མ་ཡོད་ནི་རེད། ཡིན་ན་ཡང་ཕྱོགས་འདི་ནས་བདག་སྐད་འདི་ཅིག་བཤད་མི་ཉན་གི་ཟིག་འདུག་འཇོག་གི་ཐ་ཚོ། དཔེ་འཇོག་རྒྱུ་ན་ད་བོད་ཅ་དངོས་གསར་བ་ཟིག་གི་མྱིང་དུ་བོད་སྐད་ཀྱི་ཐོག་མེད་དུས་ཐ་ཚོ་ད་ཅིག་ཏུ་བཤད་དགོས་བཏང་ན། ད་དབྱིན་ཇིའི་ནང་གི་མྱིང་ཟིག་ན་ཅི་དབྱིན་ཇིའི་སྐད་ཀྱི་ཅིག་ཅིག་ཟེར་ནོ་འདི་ཟིག་ད་རེད་བཤད་བཏང་ཐ་ཚོ། གཅིག་ནས་ཆི་ཟིག་བཏང་གི་ན་ཅི་བཤད་གོ་ནོ་གོ། ཅི་ད་ལྟ་དབྱིན་ཇི་གི་སྐད་ཚུར་བཏང་ནོ་ད་དབྱིན་ཇི་གི་སྐད་ཡིན་ནོ་ཤེས་འཇོག་ག། གཉིས་ནས་རང་གི་བོད་ཀྱི་སྐད་ཟིག་མ་ཡིན་པ་དང་དེ་གསལ་བཤད་ལས་བཏང་ཟིག། གསུམ་ནས་རང་གི་སྐད་དེ་ལ་ཅིག་ཡང་རང་གི་ཅིག་མི་རིགས་ཀྱི་ཐ་སྙད་དང་དེ་ལ་ཅིག་ཆི་ཟིག་ན་བོད་ཀྱི་རིག་གཞུང་དེ་ལ་ཅིག་འགན་ཟིག་ཁུར་དང་དེ་ལ་ཅིག་བརྩི་འཇོག་ཟིག་བཏང་ནོ། དེ་མོ་ཆ་རྐྱེན་མང་ང་ཟིག་ཐོན་གོ་ནོ། ཁོ་མང་ང་ཟིག་བདག་སྐད་བྱེད་གོ་ཐ་ཚོ་ད་དབྱིན་ཇི་ཟིག་ན་དབྱིན་ཇི་སྐད་ཀྱི་ཅིག་ཅིག་ཟེར་བ་ཟིག་བཤད་བཏང་ན་དེ་གི་ཞིག་གི་ཕན་ཐོགས་ཡོང་གོ་གི། དེ་གི་མ་ཡིན་ཐ་ཚོ་ཅིག་དབྱིན་ཇི་གི་སྐད་ཟིག་ད་ཅ་ལག་འདི་བོད་ཀྱི་ཐ་སྙད་ལ་ཡོད་ནི་མ་རེད་དེ། ད་དེའི་མྱིང་དུ་བོད་སྐད་ཡིན་མདོག་མདོག་བྱས་ནས་ཁ་ཐུག་གི་ཅིག་བཤད་བཏང་ན་རང་བཞིན་གི་ཡིན་གི་ཡིན་གི་དེ་སྤྱི་ཚོགས་ནང་མར་ཁྱབ་གདལ་ལ་སོང་ཐ་ཚོ་དེ་རྗེས་ནས་རྗེས་ནས་གཞན་གི་ཐ་སྙད་དང་མིན་ནི་འདྲ་འདྲ། རང་གི་ཐ་སྙད་ཡིན་ནི་འདྲ་འདྲ། ཅིག་དེ་མོ་ཟིག་གི་ཆགས་ཆགས་སོང་བས་བར་དུ་ཟིག་ནས་ཅིག་དཀའ་ངལ་མང་བའི་འཕྲད་ཡོང་གོ་གི། དེ་མོ་གི་གནས་སྟངས་གི་དབང་གི་དེང་སང་གི་ཅིག་བརྡ་འཕྲིན་གི་སྐོར་གི་ཅིག་ཐ་སྙད་དང་འདི་མོ་གི་མང་ང་ཟིག་ག་ཐ་སྙད་གསར་བཟོ་ཡེད་དགོས་གི་ཟེར་གོ་ནི་འདྲ་འདྲ། ད་ན་ནིང་ཉེ་བའི་ཆར་བོད་ནང་ནས་སྐོར་ཅིག་གི་འདི་ལ་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་གཙོ་བྱས་པའི་སྐོར་ཅིག་གི་འདི་ང་དེབ་ར་བཏོན་ནོ་ཐ་སྙད་གསར་བ་ཟིག་ཡིན་ན་ཡང་། ད་གཙོ་བོ་ཅིག་ཐ་སྙད་དུ་བདག་སྐད་དུ་ཞུགས་གོ་ཐ་ཚོ། ད་ཁ་ཤས་དུ་མི་ཤེས་རང་མི་ཤེས་རང་ཤེས་ཆགས་སོང་ན། ད་རྒྱ་གར་སྐད་ན་རྒྱ་གར་སྐད། དབྱིན་ཇི་སྐད་ན་དབྱིན་ཇི་གི་སྐད་ཀྱི་ཅིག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 ་བཤད་དུས། དེ་དོ་སྣང་ཡོད་རྒྱུ་དེ་ཞིག་གི་ཅིག་གལ་ཆེན་པོ་ཟིག་རེད་བསམ་གི་ཡོད། རེད་རེད་རེད། ད་རྣམ་པ་བཞིའི་གོང་ནས་གསུངས་པ་ནང་བཞིན་རེད། སྤྱིར་ན་དེང་སྐབས་བོད་ཀྱི་སྐད་ཡིག་གི་གནད་དོན་ཆེ་ཤོས་ཟེར་ན་མ་འདྲ་བ། ད་ཡང་ན་བོད་སྐད་དག་མ་ཟིག་བཤད་ཐུབ་མིན་གྱི་འགག་རྩ་དེ་ད་ཅི་ལྟར་བཤད་གོ་ནོ་གི་སྦྲག་སྐད་ཟེར་གོ་ནོ། ཨ་ནི་སི་སྐད་དེ་ཕལ་ཆེར་རེད་ཟེར་ན་ངོས་འཛིན་ན་འགྲིག་གི་བསམ་གི། དེ་བྱུང་གི་ད་སྦྲག་སྐད་སེལ་དགོས་ན། བོད་རང་གི་སྐད་ར་ཨ་ནི་ཡི་གེ་ནང་ནས་ད་ཆི་ཟིག་དུས་རབས་དང་ད་ཅིག་ཉན་པའི་མིང་ར་ཐ་སྙད་མང་ཟིག་ཡོད་དགོས་གི་བསམ་གི། དེར་དམིགས་ཀྱིས་ད་ལས་ད་ད་ལྟ་ཅིག་གོང་ནས་གསུངས་པ་ནང་བཞིན་གི་དེ་བོད་ནང་ནས་མདོ་དབུས་ཁམས་གསུམ་ནས་སྐྱེས་ཆེན་དམ་པ་མང་བོ་ཟིག་གི་ད་རྫས་དངོས་རྩིས་གསུམ་ར་ནས་ཆབ་དཔལ་བཟོ་གསུམ་སོགས་ཀྱི་ཐ་སྙད་གསར་བ་མང་བོ་ཟིག་བསྒྲིགས་ནས་ཤན་སྦྱར་གྱི་ཚིག་མཛོད་མང་བོ་ཟིག་པར་སྐྲུན་དང་ནས་འགྲེམས་སྤེལ་བྱས་དང་བྱེད་ཀྱིན་པ་རེད། ད་བོད་ནང་གི་མཁས་པ་སྐོར་ཟིག་གི་ཅིག་ལྷག་བསམ་ར་བོད་མི་མང་གི་ད་ཅིག་སེམས་མི་འགེངས་པའི་སྙིང་སྟོབས་དེ་ད་གི་ཅིག་མཐའ་གཅིག་ཏུ་ཨ་ནི་རྗེས་སུ་ཡི་རང་ར་ཨ་ནི་བསྔགས་བརྗོད་ཡེད་པ་ཟིག་རེད་བསམ་གི། དེ་མིན་ནས་ད་མིང་ཚིག་ལྟ་ན་ཕབ་སྐོར་ས་ཚོ་རེད། རྩ་བའི་ཆ་ནས་ངོས་ནས་བཤད་ན་ད་འདིའི་རིགས་འདི་ཆེད་མཁས་པ་གི་ལས་ཀ་ཡིན་ནི་རེད། དེ་བྱུང་གི་རང་གི་སྐད་རིགས་རང་གི་རིག་གནས་དང་མཐུན་པ། ཡང་ན་སྐད་ཆ་ཡོང་ཁུངས་དེ་ཚིག་དེ་དག་གི་ཡོང་ཁུངས་དེ་ད་རྒྱ་སྐད་ནས་ཡོང་ན་རྒྱ་སྐད། དབྱིན་སྐད་ནས་ཡོང་ན་དབྱིན་སྐད། དེ་མིན་རྒྱ་གར་ནས་ཡོང་ན་རྒྱ་གར་སྐད་དེ་རྩ་ཡི་ད་ལས་རེད། དེ་ནས་བོད་ནང་ང་སྤྱི་ཚོགས་ནང་ང་ཅིག་མཐུན་རྒྱུ་ནས་ཚིག་ཟིག་གཏན་ལ་ཕབ་རྒྱུ་དེ་ཧོང་གི་གལ་ཆེན་པོ་རེད་བསམ་གི། ད་ཞུ་ནས་སྐར་མ་ཆ་ཚང་ངལ་གསོ་རྒྱག་དགོས། གསན་མཁན་ལྷན་རྒྱས་ཚོ། མཚམས་འདི་རུ་ད་བོད་ཀྱི་གླུ་མ་གྲགས་ཅན་ཚེ་དབང་ལྷ་མོ་གིས་བླངས་ནོ་གི་མེས་པོའི་གཟི་བརྗིད་ཟེར་གོ་ནོ་གི་ཨ་ནི་གླུ་དེ་བར་གསེང་ཞིག་གི་ཚབ་ཏུ་རྣམ་པ་ཚོ་སྙན་ལམ་ཕུལ་རྒྱུ་ཡིན། གསན་མཁན་ལྷན་རྒྱས་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་གངས་ལྗོངས་གླེང་སྟེགས་ཟེར་གོ་ནོ་གི་ལེ་ཚན་དེ་ཡིན། ང་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ང་ཚོས་ཉེ་བའི་ལོ་ཤས་སུ་བོད་ནང་ད་སྤེལ་དང་སྤེལ་གྱིན་པའི་ཕ་སྐད་སྲུང་སྐྱོབ་ར། དེ་མིན་ནས་ཀྱི་བོད་ལ་སྤྱི་སྐད་ཡོད་ཁ་མེད་ཁ་དགོས་ག་མི་དགོས་གི་ལ་སོགས་པ་འདིའི་སྐོར་ར་བགྲོ་གླེང་བྱེད་ཀྱི་ཡོད། རྣམ་པ་གཉིས་ད་ཅི་ད་གོང་ནས་སྦྲག་སྐད་ཀྱི་སྐོར་ར་བཤད་ནི་རེད། དེ་མིན་ནས་ད་ང་འདི་ན་དྲི་བ་ཟིག་གི། འུ་ཟོའི་བོད་སྐད་ནང་ན་ད་ནམ་རྒྱུན་གོ་རྒྱུ་ཅན་མང་ཟིག་གི། དཔེ་འཇོག་རྒྱུ་ན་ཅིག་ཨ་མདོ་བ་རིགས་ག་གི་ཕ་མེད་གི་ཟེར་ནི་སྐད་ཆ་ཟིག་གི། དེ་མིན་ལྷ་ས་ཟོ་རིགས་ག་གི་ཅིག་དབུས་པ་རིགས་ག་གི་ཅིག་ཆོས་འབངས་ཟེར་ནི་སྐད་ཆ་ཟིག་གི། དེ་མིན་ད་སྤྱི་ཡོངས་དེ་འུ་ཆོ་ཅིག་ཡང་ལ་ཟེར་གོ་ནོ་དེ་ཟོ། དེ་མིན་ད་ཅིག་ནམ་རྒྱུན་ཟ་རྒྱུ་གི་མོག་མོག་ལ་སོགས་འདི་མོ་མང་བོ་ཟིག་ད་གི་ཟིག་ཧ་ར་དེ་ཁོང་དུ་བཙལ་ཡི་སོང་ན་ད་རྒྱ་སྐད་རེད། ཡིན་ན་ར་ད་ལྟ་བོད་སྐད་ཡིན་ཤག་ཤག་ཡི་བཤད་གོ་ནི་མི་ཚད་ད་རུང་བ་ར་མང་བོ་ཟིག་ག་ཆི་བཤད་གོ་ནི་དེ་རྒྱ་སྐད་རེད་ཟིག་ད། ཕལ་ཆེར་རྣ་ར་འགྱོ་རྒྱུ་མ་རེད། འདི་རྒྱ་སྐད་གང་ནས་ཡིན་ཡང་གནའ་ནས་ད་བར་དུ་འུ་ཟོས་བཤད་འཇུག་ནི་བོད་སྐད་ཟིག་རེད། ཕལ་ཆེར་ད་ཟེར་གི་རེད། དེས་ན་འདི་དང་འདི་ལྟ་བུ་ལ་སྦྲག་སྐད་ཟེར་རེ་མི་ཟེར། ཨ་ནི་ཐོག་མར་ཁྱོས་ད་ཆི་ཞིག་ཤོད་དྲ། ཨོ་རེད་རེད། ད་འདི་སྐོར་འདི་ཁྱེད་བཤད་པ་བདེན་པ་རེད། ད་འདི་མོ་མང་བ་ཟིག་ཡོད་ནི་རེད། ད་འདི་ར་སྦྲག་སྐད་ཟིག་བཤད་དགོས་རྒྱུ་རེད། ད་དེང་སང་གི་ད་ལྟའི་ཆ་ཟོ་ཅིག་སྐད་ཡིག་སྦྲག་སྐད་དང་འདིའི་སྐོར་ར་བཤད་གོ་ནོ་ལྟར་ར་བྱས་ན་ད་འདི་སྦྲག་སྐད་ཟེར་དགོས་གི་རེད། ཡིན་ན་ཡང་འདི་མོ་གི་མང་བ་ཟིག་གི་ད་ལྟའི་ཆ་དང་ད་ད་སྐབས་ཀྱི་ཆ་འདི་ཡིན་ན་འདི་མོ་མང་བ་ཟིག་ཡོད་གི་ར། སྔོན་མའི་ཆ་ལ་ཡོད་ནི། ད་བོད་གི་ཅིག་ཡང་བརྡ་སྤྲོད་གི་གཞུང་འདྲ་འདྲ་ཡང་ནི་ཅིག་མཁས་པ་སྔ་རབས་ཅག་གི་བཤད་སྟངས་འདྲ་བོ་བྱས་ན་ཡང་ཅིག་འདི་རིགས་འདི་ལ་ཅིག་ཟུར་ཆག་གི་སྐད་ཟེར་རྒྱུ་འདྲ་འདྲ་མྱིང་འདི་མོ་བཏགས་ཡོད་ནི་རེད། ད་ད་ལྟའི་ཆ་ལ་འདི་དེ་ཚོར་ཆགས་སོང་ན་ད་ཆགས་ལ་མ་ཆགས་པའི་གནས་སྐབས་རེད། དེ་ཡིན་དུས་ད་ལྟ་ཁོ་འདི་སྦྲག་སྐད་ཀྱི་མྱིང་དེ་ད་འདོགས་དགོས་ཡོད་གི་བསམ་གི། རེད་རེད། དེ་མིན་ནི་ད་སྐབས་འདིར་འུ་ཆོས་ད་སྦྲག་སྐད་ཟེར་གི་བཤད་ཡོང་ན་ཨ་ཁུ་འཇིགས་མེད། སྦྲག་སྐད་ཟེར་གོ་ནོ་འདི་ངོ་བོ་ངོས་འཛིན་ཟིག་དགོས་ཀྱི་ན། དཔེ་འཇོག་བྱས་ན་ཅིག་ས་མཚམས་ཆུ་མཚམས་ཚིག་མཚམས་སུ་གཅོད་དགོས་ཀྱི་ན་འདི་ཆི་ངོས་འཛིན་དགོས་གི། རེད། སྦྲག་སྐད་ཟེར་རྒྱུ་འདི་ད་ཚིག་ཁུར་གི་སྦྲག་སྐད་ཟེར་ཐ་སྙད་དེའི་ཁོ་རང་གི་ངོ་གདོང་གི་གོ་བ་ཞིག་ཡིན་ན་སྐད་གཉིས་མཉམ་དུ་སྦྲགས་ནས་བཤད་པ་དེ་ལ་ནི་སྦྲག་སྐད་ཟེར་དགོས། ད་སྦྲག་ལས་དུ་གོ་གཅིག་མ་གཏོགས་མེད་ན་དེ་ལ་སྦྲག་གི་གོ་བ་ཡོང་གི་མ་རེད་བ། ད་གཉིས་གཉིས་པ་དེ་དགོས་གི་རེད་བ། རེད་བ། དེ་ཡིན་ན་ནི་སྐད་ལའང་ད་སྐད་གཉིས་མཉམ་དུ་སྦྲགས་ནས་ད་མཉམ་དུ་བསྲེས་ནས་བཤད་པ་དེ་འདྲ་ཅིག་ཡིན་ན་སྦྲག་སྐད་རེད། དེ་འདྲ་ཡིན་དུས་ད་ལྟ་གོང་ནས་བཤད་རྒྱུ་གི་ད་ལྟ་བོད་ཀྱི་ཕ་མེད་སྐད་ཟེར་ཡ་ད་ལྟ་གི་ཡང་ལ་ཟེར་ཡ་འདི་ཚོ་རིགས་དེ་སྐད་གཉིས་མཉམ་དུ་བསྲེས་པ་ནི་མ་རེད། རྒྱ་སྐད་རེད། ད་རྒྱ་སྐད་བོད་སྐད་ནང་མར་འདྲེས་སོང་བ་དེ་ཡིན་དུས་ན་ད་ཚིག་ཁོ་རང་དཔེར་ན་ཡང་ལ་ཟེར་ཚིག་ཁོ་རང་རྐྱང་པ་ལབ་པ་ཡིན་ན་དེ་ཁོ་རང་ད་རྒྱ་སྐད་རང་རེད་མ་གཏོགས་དེ་སྦྲག་སྐད་རེད་ཟེར་ན་སྦྲག་སྐད་གི་ཁོངས་གཏོགས་ཀྱི་གོ་དོན་དང་ཏག་ཏག་བཟོ་གི་མེད་པ་འགྲོ། འོ་དེ་འདྲ་ཞིག་རེད་ཤག་དེ་ཡིན་དུས་ད་འདི་ཚོ་སྐད་དེ་སྦྲག་སྐད་རེད་ཟེར་ན་སྐད་གཉིས་མཉམ་དུ་བསྲེས་པ་ནི་མ་རེད། སྐད་གཅིག་རེད། རྒྱ་སྐད་རེད། ཡིན་ནའང་ད་ད་ལྟ་བོད་སྐད་རང་ཆགས་འདུག་དེ་ན་ད་བོད་སྐད་ནང་ཕར་འདྲེས་བསྡད་པ་དེ་བོད་སྐད་རང་ཡིན་ཤག་ཤག་དེ་འགྲོ་བསྡད་ཡོད་ར། ད་འདི་ཚོའི་གྲས་དེ་གནའ་སྔ་མོ་ང་ཚོ་ལ་མེད་པ་མ་རེད། ངོ་མ་ང་ཚོ་བརྡ་གསར་རྙིང་གི་ནང་ལ་བལྟས་པ་ཡིན་ན་ནི་བརྡ་གསར་རྙིང་དེ་ཚོའི་ནང་ལ་རྒྱ་སྐད་ཚུར་བོད་སྐད་ཆགས་བསྡད་པ། རྒྱ་གར་སྐད་ཚུར་བོད་སྐད་ནང་ཆགས་བསྡད་པ། དེ་ནང་བཞིན་གྱི་ནི་ཞང་ཞུང་གི་སྐད་དང་ད་ཅི་དེ་འདྲ་གི་ཡང་ལུང་པ་གཞན་དག་གི་སྐད་དེ་ད་བོད་སྐད་རང་བརྒྱུད་ནས། ད་མང་པོ་ཞིག་གིས་བོད་སྐད་རང་ལ་ངོས་འཛིན་གྱིས་འགྲོ་བསྡད་པ་ཅིག་དེ་འདྲ་ཡོད། དེ་ཡིན་ན་དོན་གྱི་ཕར་ཞིབ་འཇུག་གིས་ཁུངས་གཏུགས་སོང་ན་བོད་སྐད་མ་ཡིན་པ་ལུང་པ་གཞན་གྱི་སྐད་ཡིན་བསྡད་པ། འོ་དེ་འདྲ་གི་ཡང་ཐ་སྙད་མང་པོ་ད་ཡོད་མ་རེད། དེ་ཚོ་ཉི་མ་ནས་དག་ཡིག་ནང་ལ་ཁོ་བཤད་བསྡད་པ་དེ་འདྲ་ཡོད་རེད་བ། ད་འདི་ཚོ་བྲིས་ཏེ་དེའི་བཟོ་འདྲ་ཅིག་རེད། རེད་རེད། ད་ལྟ་ཁྱེད་ནང་སྦྲག་སྐད་ཟེར་གོ་འདི་རེད། ད་རང་གི་སྐད་ཀྱི་ནང་དེ་མིང་ཚིག་ཡོད་བཞིན་པ་ཐ་སྙད་ཡོད་བཞིན་པ་ཅིག་རང་གི་སྐད་ཀྱི་ནང་མ་བཤད་ལ། ད་སྐད་རིགས་གཞན་པ་ཟིག་བཤད་གོ་ནི་ད་རེད། དེ་མིན་ད་གོང་ནས་བཤད་གོ་ནོ་ཕ་མེད་གི་ཡང་ལ་ཆོས་འབངས་ལ་སོགས་ད་ཟིག་ཅིག་མི་གི་ནར་མ་ཆེ་ར་ད་ནི་ཆི་ད་པ་ད་ཟེར་གོ་འདི་ཡི་གོ་ངོ་ནས་བཤད་ན་ད་རྒྱ་སྐད་དེ་ཡིན་ན་ད་ལྟ་བོད་རང་གི་སྐད་ལ་གྱུར་བསྡད་གི། དེའི་རྐྱེན་གི་ཕལ་ཆེར་འདིའི་རིགས་འདི་འུ་ཟོ་ཡིན་ན་ར་ད་འདི་བོད་སྐད་ཡིན་པ་གཞིར་བཞག་གི། ད་གོང་ནས་ཨ་ཁུ་འཇིགས་མེད་གིས་གསུངས་པ་ནང་བཞིན་དང་མ་འུ་ཟོ་རྒྱ་གར་སྐད་ལ་སོགས་ཨ་ནི་དེ་མིན་ད་ཕྱི་རྒྱལ་ད་རྒྱ་ནག་ལ་སྐད་མང་ཟིག་ད་ལྟ་བོད་རང་གི་སྐད་ཀྱི་གྱུར་བསྡད་ནི་དེ་ནང་བཞིན་ད་འདི་ལྟ་བུ་ཟིག་ན་ད་ད་ལྟ་བོད་སྐད་རེད་ཟེར་ན་བོད་སྐད་ཀྱི་ནང་ངོས་འཛིན་ཡིན་ན་འགྲིག་གི། དེ་མི་ཚད་ད་བར་འདི་ཚིག་མཛོད་ནང་བཞག་གི་དཔེ་འཇོག་ན་ཕ་མེད་ཟེར་གྱི་ན་ཟིག་ན་ར། འོ་ད་འདི་ཨ་ནི་རྒྱུ་མཚན་ད་ཅིག་སྐྱོན་མེད་ལ་སོགས་སེམས་ཁྲལ་མེད་ཟེར་གོ་ནོ་དེ་ཡིན་རེད་ཟིག་ད་ཡོང་ཁུངས་ནས་ལོ་ད་དང་མ་རྒྱ་གར་སྐད་དེ་མོ་ས་ཤི་ཚིག་བཏང་ན་ཕལ་ཆེར་འདི་རང་གི་བོད་སྐད་ཀྱི་འཇུག་གི་བསམ་གི། དེ་མིན་ནི་དྲི་བ་གཞུག་མ་དེ་ཁྱེད་ད་ར་འདྲི་གི་ཡིན། ད་གཟོད་ཕ་སྐད་སྲུང་སྐྱོབ་ཀྱི་ཐད་ནས་བཤད་ན་དམངས་ཁྲོད་དུ་ཅིག་བོད་སྐད་དག་མ་བཤད་པ་ཙམ་གྱིས་རྩ་བའི་ཕ་སྐད་སྲུང་སྐྱོབ་ཀྱི་རྩ་དོན་དེ་སེལ་ཐུབ་ག་མི་ཐུབ་གི། རྒྱུ་མཚན་ཆི་ཟིག་རེད། རེད་རེད། ད་ལྟ་ད་ལྟའི་ཆ་ཚང་མ་གི་དོ་སྣང་བྱེད་དགོས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་ནི་རེད། ད་ལྟ་ད་དེང་སང་གོང་ནས་བཤད་པ་ནང་བཞིན་ང་ཚོ་གི་ཅིག་ད་ལྟའི་ཆ་ཅིག་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཟེར་གོ་ནོ་འདིའི་སྐོར་གྱི་ཚོགས་པ་ནི་ལས་འགུལ་མང་ཆེ་བ་འདི་ཅིག་ལས་འགུལ་རང་བཞིན་གྱི་ཐོག་ནས་བསྡད་ཡོད་ནི་རེད། ལས་འགུལ་འདྲ་འདྲ་ཟེར་ནས་ད་འདི་གཙོ་བོ་ཅིག་མང་ཚོགས་དང་སྤྱི་ཚོགས་ལ་ཅིག་ཁྱབ་གདལ་བྱ་དགོས། ད་ཅིག་སེམས་མ་ཅིག་འོ་ད་སྐད་ཡིག་འདི་ཉམས་གི་ཡོད་ཁ། རིག་གཞུང་འདི་ཉམས་གི་ཡོད་ཁ་ཟེར་དུས་ད་གཟོད་ཅིག་ཚིག་གོ་ནི་ད་གཟོད་ཅིག་སེམས་མ་བློ་གསལ་འདྲ་འདུག་ཧེ་གོ་ནི། དེ་མོ་ཟིག་གི་སྟེང་མ་གཏོགས་སྤྱིར་བཏང་རིག་གནས་གི་སྲུང་སྐྱོབ་གི་ངོ་བོ་དངོས་གནས་གི་སྟེང་འབབ་ཐུབ་གི་ཡོད་ནི་མ་རེད། ད་ངོ་མ་རེད། དངོས་གནས་ཚུལ་རེད། དེ་རྒྱུ་མཚན་གི་ངོ་མ་ཞིག་སྐད་ཡིག་ཟིག་དང་མི་རིགས་ཟིག་གི་རིག་གཞུང་ཟིག་སྲུང་སྐྱོབ་ཡེད་དགོས་བཏང་ན་ད་འདི་ཙམ་གི་བ་གི་མེད་ནོ་ད་ངོ་མ་རེད། ད་འདི་མོ་ཙམ་གི་ཅིག་སྐད་ཡིག་བོད་ལྭ་གཙང་མ་ཟིག་གོན་དགོས་བ་དང་བོད་སྐད་གཙང་མ་ཟིག་བཤད་དགོས་བ་གི་ད་ཅི་བྱེད་མི་ཐུབ་ནོ་གི་གནས་སྟངས་དེ་ཐོན་དང་ད་ཚོ་ད་ཤི་གི་ད་ང་ཅིག་མིན་གྱི་ད་ཉེན་ཁ་ཧ་ཅང་ཆེ་ནོ་གི་སྐབས་ཐོན་དང་ནི་སྐབས་དེ་ད་དེ་ཁོ་གི་ཅིག་གི་ད་མི་རིགས་ཟིག་གི་སྐད་ཡིག་དང་རིག་གཞུང་དང་ངོ་མ་སྲུང་སྐྱོབ་ཡེད་དགོས་ན་ད་དེ་ཙམ་གི་བ་གི་མེད་ནོ་ད་གསལ་བོ་ས་ཐག་ས་རྐྱང་རེད། དེ་ནས། ད་དེ་ལ་རེད་ཡ། ད་ཅི་ད་གོ་ནས་བཤད་གོ་ནི་དེ་རེད་ད། ངོ་གདོང་ཙམ་ཟིག་རེད་མ་གཏོགས་རྩ་བའི་ཆ་ནས་སེལ་མི་ཐུབ། རྩ་བའི་ཆ་ནས་སེལ་དགོས་ན་དེ་སྤྱི་ཚོགས་ཀྱི་མཐུན་རྐྱེན་ཟིག་ར་གཞུང་གི་རྒྱབ་སྐྱོར་གཉིས་ཀ་ཨ་ནི་ངེས་པར་དུ་མེད་དུ་མི་རུང་བ་ཟིག་ཨེ་རེད། དེ་ངོས་འཛིན་ཡིན་ན་འགྲིག་གི། རེད་རེད། ད་དུང་ངོ་མ་རེད། ངོ་མ་ཅིག་སྐད་ཡིག་སྲུང་སྐྱོབ་ཟིག་ན་ཁུར་དགོས་ཏེ། ཉེ་བའི་ཆ་ད་ལོ་ཕྱི་ཟླ་2་པ་གི་21་གི་ཉིན་གི་འདི་ནས་ཡང་ཅིག་བཙན་བྱོལ་གི་མཁས་པ་ཅིག་གི་རྒྱལ་སྤྱིའི་སྐད་ཡིག་གི་ཉིན་མོ་ངོ་ཤེས་གོ་སྒྲིག་ནས་ཡང་ཅིག་བགྲོ་གླེང་ཟིག་སྐད་ཡིག་གི་སྐོར་ར་ཡིན་ན་དེ་ག་ལ་རྣམ་པར་གི་མང་གི་མཁས་པ་མང་གི་གསུང་གོ་གི། ད་ཅིག་ངོ་མ་སྐད་ཡིག་ཟིག་གི་རིག་གཞུང་ཟིག་སྲུང་སྐྱོབ་ཡེད་དགོས་ན་དེ་ལ་ཅིག་གཞུང་དང་ཡང་ན་ཅིག་སྤྱི་ཚོགས་ཚང་མ་གི་རྒྱབ་སྐྱོར་དང་ལྷག་པར་དུ་ཁྲིམས་ལུགས་ཀྱི་གཏན་འབེབས་ཅིག་དང་ཅིག་གཞུང་གི་སྟངས་འཛིན་ཅིག་གི་འོག་ནས་དེ་ནས་ཅིག་རིག་གཞུང་གི་བྱ་བ་འདི་ཤུགས་ཆེན་པོ་སྤེལ་དགོས། དེ་མ་གི་བསམ་ཚུལ་ཅིག་དགོངས་དོན་གཙོ་བོ་དེ་གསུང་གོ་གི། ང་རང་གིས་ཀྱང་ད་ག་རང་བསམ་གི་ཡོད། ཅིག་ད་དཔེ་འཇོག་རྒྱུ་ན་ལྷག་པར་དུ་ད་ལྟའི་ཆ་ལ་ཁྱོད་ཅིག་སྐད་ཡིག་གི་རིག་གཞུང་གི་ཐོག་ནས་ད་དེང་སང་གི་ལྷག་པར་དུ་ན་གཞོན་བོད་ནང་ཡིན་ན་ར་འདྲ། དེ་ནས་ལྷག་པར་དུ་ཕྱི་ལོགས་ན་ཡོད་ནོ་ར་ད་འདི་ན་ན་གཞོན་མང་ཆེ་བ་ཟིག་བོད་སྐད་དང་བོད་ཡིག་བོད་ཀྱི་རིག་གཞུང་དེ་སློབ་རྒྱུ་གི་འདུན་པ་མེད་ན་འདྲ་འདྲ། མི་རིགས་གཞན་པ་གི་རིག་གཞུང་དེ་ལ་ཅིག་འགྲམ་ཆུ་ལྡང་བ་དང་དེ་ཅིག་སྦྱོང་རྒྱུ་གི་འདུན་པ་དང་ཚུལ་ཆེ་ནོ། འདི་ཚང་མ་གནད་དོན་གང་ལ་ཐུག་ཡོད་གི་ཟེར་ན། གཙོ་བོ་དེ་ད་ངས་ཟེར་ན་གཙོ་བོ་རང་གི་འཚོ་བ་དང་རང་གི་དགོས་མཁོ་གི་ཆེད་ལ་དམིགས་གོ་ནི་ར། དེ་རྒྱུ་མཚན་གི་ངས་སྦྱོང་ན་འདོད་ནོ་གི་རིག་གི་སྡེ་ཚན་དེ་རང་གི་སྐད་ཀྱི་སྟེང་ལ་མེད་ན། ད་མི་རིགས་གཞན་པ་གི་སྐད་ཀྱི་སྟེང་མི་མཐུན་རང་མཐུན་ཡིན་ནི་རེད། དེ་རྒྱུ་མཚན་གི་ཆེད་དུ་བྱས་ན་ད་ལྷག་པར་དུ་དེང་དུས་ཀྱི་རིག་གནས་དཔེ་འཇོག་རྒྱུ་ན་ཅིག་གི་ད་ཅིག་སྒྱུ་རྩལ་དང་དེ་ནས་ཅིག་ལོ་རྒྱུས་རིག་པ་ཟེར་རྒྱུ་ན་ད་མཚན་ཉིད་རེད། དེང་སང་གི་མཚན་ཉིད་ཟེར་རྒྱུ་ན་ད་སྐྱེ་དངོས་རྫས་གསུམ་འདིའི་སྐོར་གི་རིག་གཞུང་ཆེད་ལས་ཀྱི་ངོས་ནས་སྦྱོང་རྒྱུ་གི་ད་དེང་དུས་ཀྱི་རིག་གཞུང་ཟེར་དགོས་ན་ར། འདི་མང་ང་ཟིག་བོད་ཡིག་དང་རང་གི་སྐད་ཀྱི་སྟེང་ལ་སྦྱོང་རྒྱུ་མེད་ནོ། རང་གི་སློབ་གྲྭ་ཁག་ཡིན་ན་ར་འདིའི་སྐོར་ནས་ཆེད་ལས་ངོས་ནས་འགྱོ་ཐུབ་ཀྱི་མེད་ནོ་གི་གནས་སྟངས་དེའི་དབང་གིས་ད་མང་ང་ཟིག་ཅིག་དེ་ཚང་མ་སྦྱང་དགོས་ཀྱི་ཡོད་ཅེས་ད་ཚོ་ད་ཅིག་སྐད་རིགས་གཞན་པ་གི་ཐོག་ཧ་ར་འགྱོ་དགོས་ཡོད་ནོ་གནད་དོན་དེ་ཐུག་ད་གོ་བསམ་གི་ཡོད། རེད་རེད། དེ་རྒྱུ་མཚན་གི་ཅིག་རེད་རེད། ཨ་ནི་རེད་རེད། ཨ་ནི་ད་ཅི་ད་བཤད་གོ་འདིར་དུ་གནད་དོན་དེ་ཡོད་ལ་མེད་ལོ། ད་སྤྱི་ཚོགས་ཀྱི་གནད་དོན་འདྲ། ཨ་ནི་ཅིག་གཞུང་གི་གནད་དོན་ཙ་ཐུག་ད་འོང་དེ་ཁྱོད་གི་ཨ་ལས་གཞུང་གི་རྒྱབ་སྐྱོར་དང་སྤྱི་ཚོགས་ཀྱི་མཐུན་རྐྱེན་དེ་གཉིས་ཀ་ད་གཟོད་ཡིན་ན་ངེས་པར་དུ་མེད་དུ་མི་རུང་བ་སྐད་ཡིག་སྲུང་སྐྱོབ་སྐབས་དེ་ཨ་ནི་དེ་མོ་ཟིག་རེད། དེ་མིན་ནི་ཨ་ཁུ་འཇིགས་མེད། ད་སྦྲག་སྐད་སེལ་དགོས་ན་བོད་རང་གི་དཀའ་ངལ་གཙོ་བོ་གང་དག་གང་གདོང་ལེན་བྱེད་དགོས་བསམ་གི། ད་བོད་རང་གི་སྐད་ཀྱི་ནང་ལ་ནི་མི་རིགས་གཞན་པ་གི་སྐད་འདྲེས་མ་དགོས་པ་གི་ཐབས་ཤེས་དེ་ན་མ་དེ་ད་སྦྲག་སྐད་མི་ཡོང་ཐབས་གི་དེའི་ཐབས་ཤེས་དེའི་ཆེད་དུ་ད་གདོང་ལེན་བྱེད་དགོས་པ། ད་དེ་ཕྱོགས་མང་པོ་ཅིག་ལ་བསམ་བློ་གཏོང་ས་ཡོད་གི་བསམ་གི་འདུག་རེད་རེད། ཨ་ནི་དཔེ་མཚོན་གཅིག་གཉིས་ཟིག་དྲངས་ན། ལགས་རེད། ད་གཙོ་བོ་གཅིག་ད་ད་ལྟ་གོང་ནས་ད་བཀའ་མོལ་སྲིད་སྐྱོང་སོང་ད། གཙོ་བོ་ད་ལྟ་ང་ཚོའི་མི་རིགས་ད་ཀྱི་བོད་ནང་ནས་ཡིན་ན་རྒྱ་མིའི་བཙན་འོག་ལ་ཡོད་རེད། ད་ཕྱི་ལོགས་ན་ཡིན་ན་རྒྱ་གར་ད་ཆ་ག་ལ་ཐོན་ནས་ལུང་པ་སོ་སོའི་གཞན་དབང་འོག་ལ་ད་བོད་ཀྱི་ནང་བསྡད་དགོས་ཡིན་དུས་ན་ཚང་མ་རང་ལག་ན་མེད་གི། འདིའི་རྐྱེན་གྱིས་ད་མི་རིགས་ཚང་མ་ཁ་འཐོར་དུ་ཡོད་པ་འདིའི་རྐྱེན་གྱིས་ཨ་ནི་སོ་སོའི་གཞུང་དང་ད་ཀྱི་འགྲོ་འདུག་ཆི་ཟིག་ཡིན་ན་ཆ་ཚང་གཅིག་གྱུར་ད་ཀྱི་འདི་མ་འོ་འདི་ན་དེའི་ཆ་ནས་ཆ་ཚང་གི་ཨ་ནི་ལག་ལེན་གྱི་ཐོག་ནས་ད་སྐད་ཡིག་བེད་སྤྱོད་གཏོང་ཕྱོགས་འདི་དེ་ཏག་ཏག་ནས་ཡོང་ཐུབ་ཀྱི་མེད་པ་ད་འདི་དཀའ་ངལ་གཙོ་བོ་གཅིག་དེ་རེད་བསམ་གྱི་འདུག་ད་གཉིས་ནི་ད་དུས་ཀྱི་འཁོར་ཕྱོགས་ཟེར་ན་མི་འདུག་ཅིག་འགྱུར་བ་གི་དེ་ནི་མི་མང་པོ་ཅིག་གིས་ད་གཏམ་རྒྱུད་གོང་ནས་བཤད་པ་ནི་མང་པོ་ཅིག་གིས་ད་བསམ་བློའི་ནང་ལ་ལྟ་ཚུལ་དེ་འོ་ད་བོད་རང་གི་རིག་གནས་དང་སྐད་ཡིག་དང་འདི་ནི་དུས་རབས་གསར་བ་གི་རྗེས་ཟིན་གི་མི་འདུག་ད་ཡར་རྒྱས་ཅན་གི་ལུང་པ་དང་མི་རིགས་དེ་ཚོ་རྗེས་ཟིན་གི་མི་འདུག་ཡིན་གཅིག་མིན་གཉིས་ད་མི་རིགས་གཞན་པ་གི་སྐད་དང་ཡི་གེ་སྦྱང་དགོས་གི་འདུག་བསམ་པ་གི་འདི་བསམ་བློ་གི་ལྟ་ཚུལ་དང་ཅིག་བག་ཆགས་ཅིག་ད་མང་པོ་ཅིག་ལ་སླེབས་གི་ཡོད་པ་འདིའི་ལྟ་ཚུལ་འདིའི་རྐྱེན་གྱིས་ཨ་ནི་རང་གི་སྐད་ཡིག་ལ་རང་བཞིན་གྱིས་ད་ཁ་བྲལ་ནས་འགྲོ་གི་ཡོད་པ་དང་སྐད་ཡིག་དེ་ཉམས་ཆག་འགྲོ་གི་ཡོད་པ། འོ་འདིའི་ད་བསམ་བློའི་ལྟ་སྟངས་ཟེར་ན་ལྟ་ཚུལ་ད་འདི་ཚོ་སེལ་དགོས་པ་དེ་ དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་དེ་མ་ཡིན་པའི་ཨ་ནི་ད་གཞན་པ་གི་ཕྱི་ལོགས་ཀྱི་མཐུན་རྐྱེན་དང་ཅིག་ད་སློབ་གྲྭ་གི་ཁོར་ཡུག་ལ་སོགས་པ་ད་མང་པོ་ཅིག་ཡོད་རྒྱུ་དེ། གཙོ་བོ་དེ་ད་བོད་མི་རང་གི་བསམ་བློ་གཏོང་ཕྱོགས་ལྟ་ཚུལ་བསམ་བློ་གི་ཕྱོགས་འདི་གཙོ་བོ་རག་ལས་ཀྱི་འདུག་འདིའི་ལྟ་ཚུལ་འདི་འགྱུར་རྒྱུ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་རེད་ཡ། ད་གཞུག་ནས་འུ་ཆོ་གསུམ་པོ་མཉམ་གི་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཡིག་ཉམས་དམས་སུ་འགྲོ་ནོ་གི་ཉེན་ཁ་ལྔ་ཟིག་དེ་མོ་ཟིག་དྲངས་ཡོད་གི། དེ་རེ་རེ་བཞིན་ན་འུ་ཆོ་བོད་ཀྱི་སྤྱི་ཚོགས་ཟིག་བཞག་གི་ད་ལས་ར་དེ་ཞིབ་བསྡུར་ཟིག་དགོས། དེ་ལྔ་བོ་ནང་གི་ཐོག་མར་དང་པོ་དེ་ཆི་ཟིག་ཡོད་གི་ཟེར་ན། སྐད་ཡིག་ལ་མི་སེར་འདུས་སྡོད་ཀྱི་ཉེན་ཁ་ཟིག་དེ་དག་ཡོད་གི། དེ་ཆི་ཟིག་གོ་གི་ཟེར་ན་མི་རིགས་གཞན་གི་ནང་ང་སོང་ངེ་ད་ལས་ར་ད་མི་རིགས་དེའི་ནང་ང་འཐིམ་འགྱོ་གི་ཉེན་ཁ། ད་དཔེ་འཇོག་བྱས་ན་ཁྱེད་འུ་ཟོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ན་བོད་མང་ཟིག་ད་ནུབ་ཕྱོགས་རྒྱལ་ཁབ་མ་སོང་ད་གོམ་འདིར་ཀ་ད་རྒྱལ་ཁབ་དེའི་ནང་འཐིམ་གི་ད་གོམ་ད་ལྟ་ཞ་ཡིར་ཀ་དེའི་ནང་ཤི་ག་དེའི་ཉེན་ཁ། མི་རིགས་གཞན་ཚུར་ཡོང་ད་ལས་མི་རིགས་ཀྱི་གོམས་གཤིས་དང་ཡང་ན་འདུ་ཤེས་འཛིན་སྟངས་ཀྱི་ཡ་ཅིག་ལྷད་ཞིག་ད་ལས་དབང་སྒྱུར་བྱེད་རྒྱུ་གི་ད་ལྟ་གི་ཆུ་བོ་ནང་གནས་ཚུལ་གསལ་བོ་རེད་བསམ་གི། དེ་ད་དེའི་ཉེན་ཁ་དང་པོ་ཟེར་གི། ཉེན་ཁ་གཉིས་པ་རེད་དང་། ཉེན་ཁ་གཉིས་པ་སྐད་ཡིག་ལ་ཚོང་ལས་དང་དཔལ་འབྱོར་གྱི་སྟོབས་ཤུགས་མེད་པའི་ཉེན་ཁ། ད་འདི་ཆི་ཟེར་གོ་གི་ཟེར་ན། ད་སྤྱི་ཚོགས་ཀྱི་དཀྱིལ་སྙིང་དེ་ཚོང་ལས་ར་ཨ་ནི་དཔལ་འབྱོར་རེད། དེའི་རྐྱེན་གྱིས་ད་མི་མང་ཚང་མ་ད་ཅིག་ཚོང་ལས་ར་དཔལ་འབྱོར་ཟེར་ཕྱོགས་ཀྱི་ཚ་ཚོ་དེ་སྒེར་གཅོད་ཆེ་ནོ་གི་དཔལ་འབྱོར་དང་ཚོང་ལས་ཀྱི་ཁྱབ་ཁོངས་ན་སྐད་ཡིག་དེ་བེད་སྤྱོད་འུ་ཟོ་ཅིག་ཆི་ཟེར་གོ་ནི་ར་བྱེད་དགོས་གི། ཡིན་ན་ར་དེ་མེད་པ་དེ་ད་སྐད་ཡིག་ལ་ཚོང་ལས་ར་དཔལ་འབྱོར་གྱི་སྟོབས་ཤུགས་དེ་རམ་འདེགས་མ་ཡིན་ནི་ཟེར་གི། དེའི་ཐད་ལ་ཁྱེད་ལྟར་ཁྱེད་བོད་ནང་ནས་ཆི་ཟིག་མཐོང་སོང་། རེད་རེད། ད་འདི་ཉེན་ཁ་དེ་ཚོ་སྐོར་ཅིག་བཤད་ཡོང་ན་དང་ངོ་མ་གི་འདི་གི་བསམ་བློ་བཏང་ནས་ཧ་གི་ཅིག་རེད། ད་བོད་ཡིག་འདི་བོད་ཡིག་ལ་ཚོང་ལས་དང་དཔལ་འབྱོར་གི་འདི་གི་ཅིག་སྟོབས་ཤུགས་མེད་པ་དེ་ད་སུ་གི་ད་བཙན་ཤེད་ད་བྱེད་དགོས་ནི་མ་རེད། བོད་ནང་ང་མཚོན་ན་དེ་ངོ་མ་གི་རེད། ད་དཔེ་འཇོག་ན་འདི་ཚང་མ་ཚོང་ལས་དང་དཔལ་འབྱོར་འདི་དང་པོ་འདི་ཚོང་ལས་བྱེད་མཁན་དང་དཔལ་འབྱོར་གཉེར་མཁན་འདི་ཚོ་གི་ལས་རིགས་འདི་ཅིག་ཁོ་ཆེད་ལས་ཟིག་གི་ངོས་ནས་འགྲོ་རྒྱུ་ཟིག་རེད། དེ་རྒྱུ་མཚན་གྱིས་འདིའི་ཆེད་ལས་གི་ད་སློབ་གྲྭ་ཁག་ནས་འུ་ཚོ་ཆེད་ལས་ངོས་ནས་སྦྱོང་དགོས། ད་ལྟ་བོད་གི་སློབ་མ་རིགས་འདི་འུ་ཚོ་བོད་ཡིག་གི་ཐོག་ནས་འཇོག་གི་མེད་གི། འདི་ཚང་མ་རྒྱ་ཡིག་ར་རྒྱ་སྐད་གི་ཐོག་ནས་འཇོག་གི་ཡོད་གི། ཚོང་ལས་དེ་ནས་དེ་ཆེད་ལས་གི་མི་སྣ་སྐྱེད་སྲིང་མ་ཡིན་ནོ་འདི་གནད་དོན་འདི་གཅིག་རེད། གཉིས་ནས་ད་ཅིག་ཁྲོམ་ར་དང་ཡང་ན་ཅིག་འདིའི་ནང་ང་ཅིག་ད་ཐོན་དངོས་གསར་པ་ཡིན་ན་འདྲ། འདི་ཅིག་གི་སྟེང་ད་བོད་ཡིག་དང་འདི་གི་བེད་སྤྱོད་ཡེད་གི་མེད་ནོ། དེ་ནས་ལྷག་པར་དུ་བོད་ནང་ང་ན་འདི་ནས་ཅིག་སྐད་ཡིག་འདི་གི་ཐད་ནས་ཅིག་བྱ་བ་ལས་དགོས་ན་ད་ཅིག་སློབ་གྲྭ་ཁག་དང་དེ་ནས་ཅིག་དེ་ཙམ་མ་གཏོགས་ད་བེད་སྤྱོད་ཞེ་དྲག་བེད་སྤྱོད་ཞེ་དྲག་བྱེད་ཐུབ་གི་མེད་ནོ། འདི་གི་ཅིག་གནད་དོན་འདི་མོ་ཟིག་གི་ཅིག་སྤྱི་ཚོགས་དང་ཅིག་ཧ་ལ་ཁྱབ་གདལ་གི་འགྱོ་མ་ཐུབ་པ་དང་འདི་གི་གནད་དོན་འདི་ཏག་ཏག་ཡོད་གི་བསམ་གི་ཡོད། རེད་ཡ། དེ་མིན་ད་འདི་ཉེན་ཁ་གསུམ་པ་དེ་སྐད་ཡིག་ལ་ཆབ་སྲིད་ཀྱི་ད་སྐད་ཡིག་ལ་ཆབ་སྲིད་ཀྱི་ཁེ་དབང་མེད་པའི་ཉེན་ཁ་ཟེར་དགོས་དེ་ད་ཁྱེད་ད་གོང་བཤད་ན་གཅིག་པ་གཅིག་རྐྱང་རེད། ད་གཟོད་གཞུང་ནས་ཚོགས་འདུ་འཚོགས་ན་འདེམས་བསྐོ་བྱེད་དགོས་ན་གཞུང་ཡིག་མར་ར་བཀྲམ་དགོས་ན་ད་ཁྲིམས་ཀྱི་ཡིག་ཆ་ཆི་ཟིག་ཡེད་དགོས་ནི་ན་དེ་མིན་ནས་རྩ་འཛིན་གྱི་མདོག་ལ་སོགས་ཆི་ཟིག་ཡེད་དགོས་ན་ར་ཡོད་ལ་མེད་ལོ། ད་ཅིག་རྒྱ་སྐད་ཏག་ཏག་སྒང་ན་འགྲོ་གི་འདུག་ཁོ་མོ་རྒྱ་ཡིག་ཏག་ཏག་སྒང་ན་འགྲོ་གི་འདུག་བོད་ལ་གཅིག་ག་ར་མེད་གི། དེ་ཡི་གོ་ད་དེ་ཅིག་ཁེ་དབང་བཟོ་གི་ཁེ་དབང་དང་རྒྱབ་ས་མེད་ནོ་གི་མཚོན་རྟགས་ཅིག་རེད། དེ་མིན་དེ་བཞི་བ་དེ་ཕ་སྐད་ལ་དུང་བ་མེད་པའི་ཉེན་ཁ་ཟེར་གོ་གི། འུ་ཆོ་བོད་ལ་མཚོན་ན་ཕ་སྐད་ལ་དུང་བ་མེད་པའི་ཉེན་ཁ་དེ་ཨ་ཁུ་འཇིགས་མེད་ཁྱེད་བལྟས་ན་ཡོད་ག་མེད་གི། རེད། དེ་ངས་ད་གིན་གོང་ནས་ཞུས་པ་དེ་འདྲ་བོ་རེད། ད་དེའི་ཉེན་ཁ་དེ་ཏོག་ཙམ་ཡོད་གི་བསམ་གྱི་འདྲ་བོ་འདུག་ད་དེ་བཞག་བོད་ནང་ནས་ཡིན་ན་རེད། ཕྱི་ལོགས་ནས་ཡིན་ན་རེད། ད་གཞོན་སྐྱེས་མང་པོ་ཅིག་གིས་ད་ཁག་མི་འདུག་སོ་སོ་སློབ་སྦྱོང་གི་ཐོན་ས་གི་ཁོར་ཡུག་དེ་ད་ཁོར་ཡུག་གཞན་པ་ཅིག་གི་འོག་ནས་དེ་ན་མི་འགྲོ་གི་མི་རིགས་ཀྱི་ལྟ་བ་དང་གོམས་གཤིས་དང་ད་སོ་སོའི་གི་འགྲོ་ཕྱོགས་ཆ་ཚང་རང་གི་མི་རིགས་ཀྱི་ད་སྔ་མོའི་སྲོལ་རྒྱུན་གྱི་གནས་སྟངས་དེ་དང་མི་མཐུན་པའི་གནས་སྟངས་གཞན་ཅིག་གི་འོག་ནས་འཚར་ལོངས་བྱུང་བ་ཡིན་དུས་ན་རང་བཞིན་གྱི་བསམ་བློའི་ནང་ལ་གི་འོ་ད་སྐད་རིགས་གཞན་པ་དང་ཡིག་རིགས་གཞན་པ། འོ་ད་གི་རིག་གནས་གཞན་པ་ལ་གཙོ་བོ་གི་ཆུང་དུ་འཛིན་མ་གཏོགས་རང་གི་མི་རིགས་ཀྱི་སྐད་ཡིག་དང་རིག་གནས་དང་དེ་ལ་གི་དུང་ཞེན་གྱི་བསམ་བློ་དེ་ད་མེད་པ་ཞིག་མང་ཡོང་གི་འདུག་ད་ཁམས་ད་ཁོ་རང་ཚོ་རང་གི་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་ཟེར་ན་མི་འདུག་མི་རིགས་རང་གི་ཆོས་དང་རིག་གཞུང་གི་ཕྱོགས་ལ་དེ་ཚོད་ཀྱི་སློབ་སྦྱོང་བྱས་མི་འདུག་ཨ་ནི་དེ་ཚོད་ཀྱི་དེ་ཐོག་ལ་གོ་རྟོགས་དང་དེ་ཚོད་ཀྱི་དེ་འདྲའི་ཕྱོགས་ལ་ཅིག་ཉམས་མྱོང་ཟེར་རྒྱུ་མེད་གི། རང་བཞིན་གྱི་བག་ཆགས་འགྲོ་དཔེ་ཉུང་ཉུང་རེད་ཤག་དེ་ཡིན་དུས་ན་རང་བཞིན་གྱི་ད་རང་གི་སྐད་ཡིག་དང་རིག་གནས་ཀྱི་ཕྱོགས་ལ་ཅིག་ གཏོང་སེམས་ཟེར་མཁན་དེ་ཐེབས་རྒྱུ་དེ་ཁག་པོ་རེད། དེ་ལས་ལྡོག་སྟེ་ད་དུང་དེ་ལ་སྐྱོན་དུ་ལྟ་མཁན་ཡང་མང་པོ་ཡོང་གི་འདུག་ད་དགག་པ་རྒྱག་མཁན་ཟེར་ན་མི་འདུག་སྐྱོན་བརྗོད་རྒྱག་མཁན་ཟེར་ན་མི་འདུག་དེ་ཡག་པོ་མི་འདུག་ཟེར་མཁན་ལ་སྐྱོན་བརྗོད་རྒྱག་མཁན་ཡང་མང་པོ་ཡོང་གི་འདུག་དེ་ཡིན་དུས་ན་དེའི་གནས་སྟངས་དེ་ཚོ་གི་ཚབས་ཆེན་པོ་ངས་ད་གིན་གོང་ནས་ཞུས་ཡོད་གི་འདིའི་གནས་སྟངས་དེ་དངོས་གནས་བྱས་ན་ང་ཚོ་རང་གི་ད་བོད་མི་རིགས་རང་གི་སྐད་ཡིག་རིག་གནས་རྒྱུན་འཛིན་གྱི་ཐོག་ནས་བལྟས་ན་འདི་ཉེན་ཁ་ཆེ་ཤོས་ཤིག་ལ་ངས་མཐོང་གི་འདུག་དེ་ཡིན་དུས་འདིའི་གནས་སྟངས་འདི་སེལ་རྒྱུ་དང་འདིའི་ལྟ་ཚུལ་འདི་བསྒྱུར་རྒྱུ། འདི་བསྒྱུར་དགོས་ན་ངེས་པར་དུ་བོད་རང་གི་རིག་གནས་དང་སྐད་ཡིག་གི་རིན་ཐང་དེ་ཁོང་ཚོ་ལ་ངོ་སྤྲོད་བྱེད་ཡ་དང་ཁོ་རང་ཚོ་ཡིན་ནའི་ཡིན་གཅིག་མིན་གཉིས་རང་གི་རིག་གནས་དང་སྐད་ཡིག་ལ་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་རེད། ད་སློབ་སྦྱོང་བྱས་པ་ཡིན་ན་རང་བཞིན་གྱི་ཡང་དེ་གི་རིན་ཐང་དང་བྲོ་བ་དེ་མྱོང་འོང་དུས་ན། ང་ད་ཅིག་ཕན་ཐོགས་ཡོད་པ་ཅིག་དང་། དེ་ཅིག་དགེ་མཚན་ཅིག་མཐོང་འོང་དུས་ན། ཅི་འདྲ་ཞིག་རུང་ཡང་ཅིག་དེ་ལ་སྐྱོན་དུ་ལྟ་བ་དང་དེ་ཅིག་རྩ་བ་ཉིད་ནས་ཕན་ཐོགས་མེད་པ་ཅིག་རེད་བསམ་པ་དེའི་བསམ་བློ་བག་ཆགས་དེ་རང་བཞིན་གྱིས་ཡར་འགྲོ་ངེས་ཅིག་ང་ཚོ་ཉམས་མྱོང་གི་ཐོག་ནས་ཡོང་གི་འདུག་དེ་ཅིག་དེ་ན་འོ་ད་ང་ཚོའི་དེང་སང་གཞོན་སྐྱེས་མང་པོ་ཅིག་ལ་འདིའི་བསམ་ཚུལ་དང་ལྟ་ཚུལ་ཡོང་གི་ཡོད་པ་འདི་ད་ངེས་པར་དུ་སེལ་དགོས་པའི་གནས་སྟངས་ཚབས་ཆེན་པོ་ཅིག་རེད་བསམ་གི་འདུག་རེད་རེད་རེད། དེ་མིན་ད་སྐད་ཡིག་ཉེན་ཁ་གི་རྔ་བ་མོ་སྐད་ཡིག་གི་སྲོག་ཤིང་དུ་འཛིན་ནོ་གི་འུ་ཚོ་ད་རིག་གནས་རྒུད་པའི་འཇིག་ཉེན་སྐོར་གི། ད་ལྟ་སྲོག་ཤིང་དུ་འཛིན་པའི་ཟེར་ན་ད་གཙོ་བོ་ཆི་ཟིག་གོ་ན་ད་འུ་ཚོ་ཆོས་ལུགས་དང་རིག་རྩལ་དང་སྒྱུ་རྩལ་ལ་སོགས་པ་མཚོན་པའི་ད་འདི་རིགས་ཀ་ཅིག་གོ་ས་མེད་ལ། དེ་དག་གི་རིགས་ཀ་རང་གི་སྐད་ཡིག་ནང་ན་མེད་པ་ལ་སོགས་ཡང་ན་རང་གི་སྐད་ཡིག་ལག་ན་བཀོལ་མི་ཐུབ་པ་ཡང་ན་བཀོལ་ཡིག་དབང་ཆ་ཐོབ་ཐང་ལ་སོགས་མེད་པ། དེ་ངོས་འཛིན་དགོས་གི། འདི་ལྟ་བུ་ཆུ་བོ་ནང་ད་ལྟ་གོང་ནས་ཅིག་བཤད་ནོ་ནང་བཞིན་འདྲ་ཆུ་དེ། དཀའ་ངལ་ཉེན་ཁ་དེ་ཁ་ཚང་ཡོད་གི་ཡོད་ནི་མི་ཚད་འུ་ཆོ་གི་ཉེན་ཁ་གཙོ་བོ་དེ། སྤྱི་ཚོགས་ན་ཅིག་སྐད་ཡིག་གོ་ས་མེད་ནོ་གི་ཉེན་ཁ་དེ་ཉེན་ཁ་ཧ་ཅང་གི་ཆེན་པོ་ཅིག་རེད་བསམ་གི། ད་གོང་ནས་ཨ་ཁུ་འཇིགས་མེད་བཤད་གོ་ནོ་དཀའ་ངལ་ལ་དུང་བ་མེད་པའི་ཉེན་ཁ་ཟེར་གོ་ནོ་དེ་ར་ཕལ་ཆེར་དུང་བ་ཟེར་གོ་ནོ་དེ། ཨུ་ཟི་ད་ལྟ་ཁེ་བཟང་ཅིག་གང་ནས་འགྲོ་གི་ས་ཚོ་རང་གི་གོ་ས་མེད་དང་ས་ཚོ་རང་བཞིན་གི་དེ་ཐལ་བ་ཟིག་ཅིག་གྱུར་གི་མེད་འགྲོ་བསམ་ཅིག་གི་དེ་མོ་ཚོར་བ་ཅིག་སོང་ད། རེད་ཡ། གོང་ནས་སྐད་ཡིག་ཉམས་དམས་སུ་འགྲོ་ནོ་གི་ཉེན་ཁ་དེར་ང་བོ་ཅིག་ལས་ཅིག་ད་ལྟ་ཤེས་རྒྱུ་ཟིག་ཡོད་ནོ་ད་རེད། བོད་ཡིག་གི་བོད་གི་གནས་སྟངས་གསལ་བོ་ཟིག་ཅིག་འདི་ང་ནས་ཤེས་ཐུབ་གི་མོ། དེས་ན་ད་ཅིག་བོད་ནང་གི་མཁས་པ་ཟིག་གི་འདི་ཟིག་ཡོད་གི། ད་ལྟའི་བོད་ཀྱི་སྐད་ཡིག་གི་གནས་བབ་ནི་དགོན་སྡེ་དང་དམངས་ཁྲོད་ན་སྟོབས་ཆེ་ཞིང་སློབ་གྲྭ་དང་སྤྱི་ཚོགས་སུ་ཉམས་ཕྲ་བ། སྤྱི་ཚོགས་ཀྱི་ཡིད་སྣེ་དང་མིག་སྣེ་ནས་བེད་ཆོད་པ། སྤྱི་སྙིང་དང་སྲོག་ཤིང་ན་བེད་མེད་པ། འཚོ་བའི་ཁྱབ་ཁོངས་ན་ཡོད་ཡོད་འདྲ་བ། བྱ་བའི་ཁྱབ་ཁོངས་ན་མེད་མེད་འདྲ་བ་ཟིག་ཡོད་གི། འདི་ངའི་ལྟ་ཚུལ་ཡིན་ན་ཕལ་ཆེར་འུ་ཚོའི་བོད་ཀྱི་སྐད་ཡིག་གི་སྤྱི་ཚོགས་ཀྱི་གནས་སྟངས་སྤྱི་སྡོམ་ཟིག་རེད་བསམ་གི། ད་ཞུ་ན་དུས་ཚོད་མང་ཟིག་མེད་གི། ཡིན་ན་ར་འུ་ཅག་ད་གོང་ནས་བཤད་པ་འདི་སྦྲགས་སྐད་སྐོར་གྱི་ཞུ་ནས་འུ་ཅག་འདི་སྤྱི་སྐད། ད་འུ་ཅག་འདི་སྐད་དུ་བཤད་ལས་སོང་ན་སྤྱིར་ན་ཅིག་སྐད་ཡིག་སྦྲགས་སྐད་དང་སྐད་ཡིག་སྲུང་སྐྱོབ་འདི་བཤད་སོང་ན་འུ་ཅག་ཐུན་མོང་གི་སྐད་ཆ་ཟིག་གི་ཐོག་འགྲོ་གི་འདུག་གི། ཐུན་མོང་གི་སྐད་ཆ་བཤད་བཏང་ན་ད་སྤྱི་ཚོགས་ནང་ནས་གནའ་ནས་ལས་ད་བར་དུ་འུ་ཅག་ཡོད་བཞིན་པ་ཟིག་ནོ་འུ་ཅག་སྤྱི་སྐད་ཡོད་ལ་མེད་ཟེར་གི་འདུག་གི། དེ་རེད། ཨ་ནི། ད་ངས་ཨ་ཁུ་འཇིགས་མེད་ལ་འདྲི་རྒྱུ་ཟིག་འུ་ཚོ་སྤྱི་སྐད་ཡོད་ལ་མེད། སྤྱི་སྐད་ད་ཡོད་ཡོད་ཟེར་ན་འགྲིག་གི་འདུག་སྤྱི་སྐད་དེ་གང་ཟེར་ན་ང་ཚོས་ད་བོད་ཡིག་གི་ཡིག་ཕྲེང་གི་ཐོག་ནས་བྲིས་བཞག་པ། བརྡ་སྤྲོད་ཀྱི་འགྲོ་ལུགས་དང་མཐུན་པར་བྲིས་བཞག་པ། ད་སྔོན་གྱི་མཁས་པ་ཚོ་གསུང་རྩོམ་ཚང་མ་ཡང་དེང་སང་འབྲི་བཞིན་པ་ཡིན་ན་རེད་དེ། འོ་ད་ངོ་མ་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན་སྟོད་མངའ་རིས་ལ་དྭགས་ནས་འོ་མི་ཨ་མདོ་བར་དུ་ག་བ་ཁ་ནས་ཚང་མས་གོ་ཐུབ་པ་དང་ཀློག་ཐུབ་པ། དཀའ་ངལ་རྩ་བ་ནས་མེད་དེ་པ་དེ་འདྲའི་ཡིག་སྐད་ཀྱི་འགྲོ་ལམ་ཅིག་ཡོད་པ་དེ་ང་ཚོའི་སྤྱི་སྐད་རེད། ཡིན་ནའང་ད་དེ་ལ་དཀའ་ངལ་གཅིག་ག་ནི་གདངས་མ་འདྲ་བ། སྐད་ཀྱི་གདངས་མ་འདྲ་བ་དེའི་ཐད་ནས་ནི་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཡིན་དུས་ན། ད་གཙོ་བོ་སྤྱི་སྐད་གཅིག་གྱུར་ཟེར་ན་མི་འདུག་ད་གཙོ་བོ་དངོས་གནས་ཡིན་ན་སྐད་གདངས་གཅིག་གྱུར་དེ་རེད། ད་སྐད་གདངས་དེ་གཅིག་གྱུར་ཡོང་ཐབས་ཅིག་བཟོ་ཤེས་ན་དེ་མ་གཏོགས་ཨ་ནི་སྐད་ཀྱི་ཚིག་སྦྱོར་གྱི་འགྲོ་སྟངས་དང་ཐ་སྙད་ཀྱི་དག་ཆ་གི་འགྲོ་སྟངས་དེ་ཚོའི་སྟེང་ལ་ཡང་བསྐྱར་གཅིག་གྱུར་བཟོ་དགོས་ཡ་གི་དེ་རང་བཞིན་གྱི་གཅིག་གྱུར་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད། ཨ་ནི་ཆོས་དར། བོད་ལ་སྤྱི་སྐད་ཟིག་ད་ག་ཅིག་བོད་ཀྱི་ནང་ན་མང་ཟིག་གི་འདི་རྩོད་ལ་ཡོད་ནི་རེད། ད་དགོས་གི་ཟེར་ནི་ཟེར་མི་དགོས་གི་ཟེར་ནི་ཟེར། དཔེ་མཚོན་ན་ད་བཙན་བྱོལ་སྤྱི་ཚོགས་ཁྲོད་ཚོ་ཡིན་ན་ད་རྡ་རམ་ས་ལའི་སྐད་འདི་ད་སྤྱི་སྐད་ལ་ཧྲ་གི་ཟེར་གོ་ནི་རེད། ཁྱེད་དེ་ན་འུ་ཚོ་སྤྱི་སྐད་ཟེར་ཟིག་དངོས་གནས་དགོས་གི་འདུག་གས། རེད་རེད་རེད། ད་དེ་སྐོར་ར་ངོ་མ་ན་སྔོན་ཆད་ན་ར་རང་གི་ངོས་ནས་ན་གླེང་སློང་ཡེད་མྱོང་ཡོད། ད་ང་རང་གི་བསམ་ཚུལ་ཡིན། ང་རང་གིས་བལྟས་ན་ཅིག་སྤྱི་སྐད་ཟིག་དམིགས་བསལ་གི་ཅིག་དགོས་སྟངས་འདི་གི་ཅང་མེད་གི་བསམ་གི། དེ་ཡོད་ལས་ར་ཁི་རེ་ཅང་ད་སྐད་ཆ་ཤོད་དུ་མེད་ལས་དཀའ་ངལ་ད་ཧོང་གི་ཅང་མེད་གི་བསམ་གི། ད་ཅིག་ད་སྤྱི་སྐད་གི་ཡོད་མེད་གི་སྟེང་ལ་བཤད་ད་ཚོ། ཅིག་བོད་ཁམས་ཡོངས་ལ་ཁྱབ་ཐུབ་པའི་སྐད་ཅིག་ཡོད་གི་ཟེར་དང་ད་ཚོ་ད་ཡོད་ནི་མ་རེད། ད་ལྟ་ལྟ་བུ་རེད། ཡིན་ན་ཡང་བོད་ཁམས་ཡོངས་ཀྱི་གོ་ཐུབ་ནོ་གི་ཡོད་གི་ཧ་གི་ད་ཆི་རེད་ཟེར། ཡི་གེ་གི་ཐོག་ནས་བཤད་དང་ཡིག་གི་ཐོག་ནས་བཤད་དང་ད་ཚོ། ཡིག་གི་ཐོག་ནས་བཤད་དང་ད་ཚོ་བོད་ཁམས་ཡོངས་ཀྱི་གོ་ཐུབ་གི། དེ་གི་སྤྱི་སྐད་ལ་འཇོག་གོ་ན་ད་ལྟ་ཡོད་དང་རེད། ད་ང་ཚོ་ཅིག་ནམ་རྒྱུན་གི་སྐད་ཆ་གི་ད་ཚོ་ཁིར་གི་ཡང་ཅིག་ཡིག་སྐད་དང་ཁ་སྐད་གི་ཁྱད་པར་གི་འགྲོ་གི། དེ་ད་ཚོ་ཡང་ཅིག་བོད་ཁམས་ཡོངས་སྐད་ཆ་གི་ནང་ནས་ཁྱབ་ཐུབ་གི་མེད་གི། དེ་གི་སྤྱི་སྐད་མེད་གི་ཐོག་ན་ཡང་མི་ཆོག་གི་མེད་གི་དེ་མོ་ཟིག་རེད། འདི་གི་ད་ངས་བསམ་ན་ཅིག་སྤྱི་སྐད་དགོས་ཟེར་གོ་ནོ་ད་རྡ་རམ་ས་ལ་འདི་སྤྱི་སྐད་ལ་འཇོག་རྒྱུ་ཟེར་གོ་ནོ་འདི་ཚོ་ལ་ང་འདི་ན་དེ་ཅིག་རྒྱུ་མཚན་མཐོང་གི་མེད། དེ་ལ་ཅིག་ནམ་རྒྱུན་ལ་ཅིག་མི་ཚེ་མེད་ནོ་གི་དུས་ན་འགྲོ་དེ་ཡིན། དེ་ནས་ཅིག་དེ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན་བཟོ། ཅིག་ ད་རང་གི་བཙན་བྱོལ་ལ་ཡོང་ནས་ལོ་ངོ་གང་སོང་ཟིག་སོང་ནོ་རིང་གང་ལ་ཅིག་དབུས་སྐད་ཡིན་ན་འདྲ། དེ་ནས་ཅིག་འདི་གི་ད་ཨམ་སྐད་ད་རང་གི་ཆུང་དུས་ནས་རང་གི་ཅིག་ཤེས་ལ་ཡོང་ནི་རེད། དེ་ནས་ཅིག་ཁམས་སྐད་ལ་གང་ལ་གང་འཚམ་གི་ཅིག་རྒྱུས་མངའ་ཡོད་རེད་ཐག་ཆོད། རྒྱུས་མངའ་འདྲ་བོ་ཅིག་གི་ཐོག་ནས་དེ་ནས་ཅིག་བལྟས་རེད་ཐག་ཆོད་ཅིག་མདོ་དབུས་ཁམས་གསུམ་གི་རྒྱུན་ལྡན་གི་ཁ་བེད་སྤྱོད་ཡེད་གོ་ནོ་གི་འཚོ་བའི་ཁྲོད་གི་ཐ་སྙད་དང་ཨ་ན་ཅིག་ཁ་སྐད་ཀྱི་འབྲེལ་བ་ན་རང་རང་གི་ཅིག་ས་བབ་དང་གནས་བབ་དེ་ལ་མཐུན་པའི་ཅིག་དམིགས་བསལ་གི་ཁྱད་ཆོས་རེ་ཡོད་གི། དེ་ཐག་ཆོད། དེ་ཚང་མ་ཅིག་གཅིག་གྱུར་ཡེད་དགོས་དང་གཅིག་ག་ཞིག་མེད་ཀར་ཡེད་ཐུབ་ནི་ཟིག་ར་མ་རེད། དེ་རྒྱུ་མཚན་གི་ཅིག་ཡིན་ན་མིན་ན་སྤྱི་སྐད་བཟོ་དགོས་ནི་གཏན་འབེབས་ཡེད་དགོས་ནི་དེ་མོ་གི་གནད་དོན་ཟིག་མི་མཐོང་གི། དེ་ནས་ཅིག་ད་བཟོ་ཅིག་སྤྱིར་བཏང་སྤྱི་སྐད་བཟོ་དགོས་གཏན་འབེབས་ཡེད་དགོས་ཟེར་གོ་ད་ལྟ་ཅིག་མཁས་པ་ཆ་ཅིག་ཚོགས་དང་ཡིན་ན་ཅིག་ཡོན་ཏན་པ་ཆ་ཅིག་དང་དབང་ཆ་ཡོད་ནི་ཆ་ཅིག་ག་དབང་ཆ་ཡོད་ཅིག་རེད་དེ་འདི་དང་ཆོག་ནི་ཟིག་ར་མ་རེད། ད་ཅིག་མང་ཚོགས་རང་བཞིན་གི་རང་བཞིན་གི་ཁུར་གི་ཅིག་ཁྱབ་གདལ་གི་འགྱོ་རྒྱུ་གི་རྣམ་པ་ཅིག་ཡོད་ཀ། ཁྱབ་གདལ་གི་རྣམ་པ་གི་ངོས་ནས་ཅིག་ཡང་ཅིག་གཅིག་གྱུར་འདྲ་བོ་དེ་འདྲ་ཆགས་སོང་ན་དེ་དང་ལས་རྒྱུ་ཙམ་ཡིན་ནི་ཟིག་རེད་མ་གཏོགས། རྐང་བཙུགས་ནས་བཟོ་ས་ད་འགྲོ་ནི་མ་རེད། ད་བཟོས་ན་ཆོག་ནི་ཟིག་ར་མ་རེད་བསམ་གི། བཟོས་བཏང་ན་ད་རུང་ཕན་ནས་གནོད་ཆེ་ཡ་ཡོད་དེ་མོ་བསམ་གི་ཡོད། རེད་ཡ། ད་རྩ་བའི་ཆ་ནས་ཆོས་དར་ད་གོང་ནས་ངོ་སྤྲོད་ཡིན་ནང་བཞིན་གི་བོད་ཟེར་གོ་ནོ་འདི། སྤྱི་སྐད་ཀྱི་སྐོར་ད་བགྲོ་གླེང་མང་ཟེར་གི་ཡིན་ན་ར་སྤྱི་སྐད་ཟེར་གོ་ནོ་འདི་ད་གི་འཇིམ་གི་ཆ་ནས་འུ་ཟོ་བོད་ལ་སྤྱི་སྐད་ཅིག་ཡོད་གི་བསམ་གི་ཡོད་ནི་གང་གི་མཚོན་གི་ཟེར་ན། ད་ཐོན་མི་སམ་བྷོ་ཊ་གི་དབྱངས་གསལ་34་ཡོད་སྟངས་ནི་ཧ་ནི་དེ་རིང་བར་དུ་དེ་ལས་ཨ་ནི་གྲུབ་པའི་ཚིག་དེ་དེའི་སྦྱོར་བ་ལས་བྱུང་བའི་གདངས་དེ་འུ་ཟོ་བོད་གི་སྤྱི་སྐད་དེ། ད་མདོ་དབུས་ཁམས་གསུམ་གི་སྐད་ཟིག་གོ་ལ་མི་གོ་ལ་བཤད་གོ་ནོ་འདི་ལུང་སྐད་ཙམ་གི་སོང་ནོ་མ་གཏོགས་འདི་ཅིག་སྐད་རིགས་གཞན་པ་ཟིག་ལོག་སོང་ནི་མ་རེད། འུ་ཆོའི་ནང་ན་རྒྱ་གར་གི་སྐད་ཡིག་ར་སྐད་རིགས་ཡོད་པ་དང་། ཨ་ནི་ཅིག་མ་ཡིན་པའི་ཅིག་སྐད་རིགས་དངོས་གནས་རྦད་དེ་བ་གི་བྱུང་ཡི་གེ་དང་སྐད་མ་གཅིག་ནི་དང་མེད་གི་མོ། ད་འུ་ཆོ་གི་སེལ་དགོས་ནོ་ཆི་ཟིག་ཡིན་ན་ཁ་སྐད་དང་ཡུལ་སྐད་ཅིག་ཅན་མིན་ནོ་གི་དཀའ་ངལ་དེ་ཕལ་ཆེར་འུ་ཆོ་ཡོད་གི་དེ་སེལ་དགོས་གི་བསམ་གི། དེ་མིན་ནི་ལུང་སྐད་མང་ཟིག་ཡོད་ནོ་ད་འུ་ཚོ་ད་ལྟ་ཡི་གེ་ངོ་ན་འབྲི་ས་མི་འཇོག་ནི་ཡི་གེ་ཡང་ཡོད་ནི་ཁ་སྐད་ནི་རྒྱུན་དུ་བཤད་གོ་ནི་དཔེ་འཇོག་ན་ཨ་མདོ་གི་ནང་ནས་ཤོབ་ཟེར་གོ་ནི་འགྲོ་རེད། དེ་མིན་ནི་ད་འུ་ཟོ་ཅིག་སྐད་ཆ་མང་ཟིག་ཅི་ཞིག་ཟེར་ན་ཆི་ཟིག་ཟེར་ད་འདི་འུ་ཟོ་སྡེ་ཚན་གཅིག་པ་ལ་ད་སྐད་ཆི་ཟེར་གོ་ནི་རེད་ད། བརྗེས་བཞག་ནོ་འདིའི་རིགས་འདི་ཡི་གོ་གཅིག་ཅིག་རེད་རིམ་གྱིས་ལུང་སྐད་དུ་དོར་དགོས་བསམ་གི། དེ་མིན་ནི་ད་སྦྱོར་ཀློག་བྱེད་སྟངས་སྐོར་དེ་དེ་མིན་ནི་ཨ་མདོ་གི་ནང་ན་ག་གི་ཤམ་ཤ་ལ་སོགས། ཨ་ནི་ཀ་མེད་ནོ་ཅིག་དབྱེ་བ་མེད་ནོ་འདི་སྦྱོར་ཀློག་གི་འདི་ཡི་གོ་གཅིག་ཅིག་ཟེར་ཆོ་ཧོན་གི་གལ་ཆེན་པོ་ཟིག་རེད་བསམ་གི། དེ་མིན་ནི་ཨ་ཁུ་འཇིགས་མེད་ད་ངས་ཁྱོད་དྲི་བ་ཟིག་དྲི་རྒྱུ་ནི་འུ་ཟོ་སྤྱི་སྐད་སྤྱི་སྐད་བཤད་གོ་ནོ་ནི་རིགས་ལམ་འདི་གང་ཟིག་ཡོང་ཟིག་བསམ་གི། དཔེ་འཇོག་བྱས་ན་ཨ་རི་ན་ཟིག་ཡིན་ན་དེ་གི་འཛམ་བུ་གླིང་གང་ས་གང་ན་ཅིག་སྤྱི་སྐད་ཟེར་ཟིག་མེད་གི་མོ། ད་རྒྱ་ནག་ནས་སྤྱི་སྐད་ཟེར་ཟིག་ཡོད་གི། ཡང་བོད་སྐད་ར་སྤྱི་སྐད་ཟེར་བཤད་གོ་གི། འདི་རིགས་ལམ་འདི་འུ་ཟོ་གང་ནས་ཡོང་ནི་རེད། ད་འདི་ང་ཚོ་སྤྱི་སྐད་དེ་འདི་ད་གཙོ་བོ་བོད་ནང་ནས་དེ་ཡར་ཧང་ཡོང་མང་པོ་སོང་ཡོད་པ་དེ་ད་བོད་ནང་གི་སོང་མཁན་དེ་ཚོ་ད་ཡིན་རྒྱ་ནག་གི་ད་རྒྱ་ནག་གི་ཕུ་ཐུང་ཧྭ་སྐད་ར་ད་རྒྱ་ནག་གི་སྤྱི་སྐད་ཡོད་པ་དེ་ལ་བརྟེན་ནས་རྒྱ་ནག་ཁོ་རང་ལ་ལུང་པ་སོ་སོའི་སྐད་མ་འདྲ་བ་ཡིན་ན་ཐུན་མོང་གི་ད་སྤྱི་སྐད་ཅིག་ཨ་ནི་ལུང་པ་ཚང་མས་བཀོལ་བསྡད་པ་ཅིག་ཡོད་པ་ད་གཙོ་བོ་ད་ག་རང་ལ་དོ་སྣང་བྱུང་ནས་དེའི་ཐོག་ནས་བཤད་ཀྱི་ཡོད་པ་ཅིག་ཡིན་ས་རེད། དེ་མ་གཏོགས་གཞན་དག་ལ་ཕལ་ཆེར་འདི་དེ་ཡོད་ད་ཕལ་ཆེར་ཡིན་ས་མ་རེད། རེད་ཡ། དེ་ད་ཅི་ད་བཤད་ནང་བཞིན་འུ་ཟོས་རྒྱ་ནག་གི་ལོ་རྒྱུས་དེ་བཤད་ར་ཞིག་བལྟས་ན་རྒྱ་ནག་གི་རྒྱལ་རབས་ད་19་ལྷག་ཟིག་སོང་། དེའི་སྐོར་ར་ཅིག་ཐུན་མོང་གི་སྐད་ཟིག་ཡིན་ནམ་ད་བསྒྱུར་དགོས་ནི་ཐུན་མོང་སྤྱི་སྐད་ཟིག་དགོས་ཟིག་མེད་གི། ཡིན་ན་ར་གུང་ཁྲན་ཏང་དང་དམར་ཤོག་ཚོགས་པ་འདིས་རྒྱ་ནག་འདི་བཟུང་ངེ་ཟིག་གི་ད་ད་ལྟ་གོང་ནས་སོང་བ་ནང་བཞིན་ཕུ་ཐུང་ཧྭ་ཟིག་ད་རྒྱ་མི་གི་སྤྱི་སྐད་ཟིག་ཡིན་ནམ་ད་བཤད་དགོས་ཟིག་ཨ་ནི་དེ་མོ་ཟིག་ཡོང་ནི་འདི་ཕལ་ཆེར་དུས་ཚོད་ཀྱི་ཅིག་གུང་ཁྲན་གི་རིག་གནས་ཟིག་ལས་འདོར་སྐྱེ་ཟིག་ཆ་བཏང་ན་གུང་ཁྲན་ཟེར་གོ་ནོ་དེ་ཡི་གུ་ད་མདོག་གཅིག་པ་སྐད་ཡིག་གཅིག་པ་ཡི་གུ་ཡ་ར་ཨ་ནི་ལྟ་དགོས་པ་ཅིག་སྐད་ཆ་གཉིས་བཤད་མ་ཆོག་པ་ཁོང་ཚོ་རིག་གནས་དེ་མོ་ཟིག་རེད་མོ། དེ་མིན་ནི་རྒྱ་ནག་ནང་གི་སྐད་རིགས་ངོ་ནས་ལུང་སྐད་ཀྱི་ཁྱད་པར་བཤད་སོང་ན་འུ་ཟོ་བོད་ལས་མང་གི་མོ། ད་ལྟ་ཡིན་ན་ད་ཁ་སང་ཟིག་ཡིག་ཆ་བཟོ་གི་རྒྱ་ནག་གི་ནང་ན་ད་རུང་བ་ར་མྱི་དུང་ཕྱུར་13་གི་ནང་ནས་མྱི་དུང་ཕྱུར་6་གི་རྒྱ་ནག་གི་ད་ཕུ་ཐུང་ཧྭ་ཟེར་གོ་ནོ་དེ་བཤད་མི་ཤེས་ཟེར། ད་ཆ་བོ་གི་ལུང་སྐད་དེ་བཤད་དོ་ན་དེ་རེད། དེ་མིན་ད་ཐ་མ་གི་དྲི་བ་ཟིག་ན་ནི་ལན་ཐུང་ཐུང་རེ་གསུང་རོགས་གནང་། སྐད་ཡིག་ཟེར་གོ་ནོ་འདི་མི་རིགས་ཀྱི་སྲོག་ཤིང་རེད་ཟེར་དོན་ཆི་ཟིག་ཡིན་ནི་རེད། ཐོག་མར་ཨ་ཁུ་འཇིགས་མེད་ཁྱེད་ཀྱིས་གསུངས་དང་། ཨོ་རེད། ད་སྐད་ཡིག་ཟེར་གོ་ནོ་འདི་མི་རིགས་ད་ང་ཚོ་མི་རིགས་ཟེར་ནི་དེ་གཙོ་བོ་མི་རིགས་འཇོག་སྟངས་གི་དེ་ནས་བཤད་ན་གཙོ་བོ་དེ་ཕྱིའི་རྣམ་པ་དང་ཆས་གོས་ཆ་ལུགས་དེ་མ་ཡིན་པ་གཙོ་བོ་ནང་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་འདུ་ཤེས་འཛིན་སྟངས་དང་གཙོ་བོ་དེ་འདྲ་ཅིག་ལ་རག་ལས་བསྡད་པ་ཅིག་རེད། ཨ་ནི་དེ་ཡང་ད་ནང་གི་བསམ་བློ་དེ་གཙོ་བོ་ཕྱི་ལ་ག་རེ་མཚོན་བྱེད་དགོས་ན་བརྡ་སྤྲོད་བྱེད་དེ་གཙོ་བོ་སྐད་ཡིག་གི་ལམ་ནས་འགྲོ་དགོས་པས་དེ་ན་ད། སྐད་ཡིག་དང་ནང་གི་བསམ་བློ་གཉིས་དེ་བར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད། ད་ཁོ་ཅིག་མཚོན་བྱ་མཚོན་བྱེད་ཀྱི་འབྲེལ་བ་ཅིག་ཡོད་དུས་ན། འོ་དེའི་ཐོག་ནས་ད་སྐད་ཡིག་དེ་རང་བཞིན་གྱིས་འགྱུར་སོང་ན་ནང་གི་འདུ་ཤེས་འཛིན་སྟངས་དང་བསམ་བློའི་འཁོར་ཕྱོགས་དང་ཚང་མ་བྱ་སྤྱོད་དང་རང་བཞིན་གྱི་འགྱུར་བ་ཐེབས་འགྲོ་གི་རེད། དེ་ལ་ད་བསམ་བློ་དང་འདུ་ཤེས་འཛིན་སྟངས་དང་འབྲེལ་བསྡད་པ་གི་རིག་གཞུང་དེ་ཚང་མ་རང་བཞིན་གྱིས་འགྱུར་འགྲོ་ཡ་དང་བརླག་འགྲོ་ཡ་ཅིག་འོ་དེ་ཚང་མ་ད་སྐད་ཡིག་ལ་མེད་དེ་གཏན་ནས་མེད་བསྡད་པ་ཡིན་དུས་ན་ད་སྐད་ཡིག་འགྱུར་སོང་དུས་དེ་ཚང་མ་རང་བཞིན་གྱིས་འགྱུར་འགྲོ་ཡ་ཅིག་ཁོ་རང་བྱ་སྤྱོད་འཇོག་གི་ཐོག་ནས་ཁོ་རང་གཉིས་ཐུན་མོང་མ་ཡིན་པའི་འབྲེལ་བ་དེ་འདྲ་ཅིག་ཡོད་རེད། འོ་ད་དེའི་ཐོག་གི་ད་སྐད་ཡིག་དེ་ ཁོ་གཉིས་ཀྱི་མི་རིགས་ཟེར་ན་མི་འདུག་རིག་གཞུང་ཟེར་ན་མི་འདུག་དེ་ཚང་མ་གི་བརྟན་པོ་གནས་དང་མི་གནས་གི་རྩ་བ་ཐུག་ས་དེ་སྐད་ཡིག་ཡིན་པ་དེ་ད་ཁོ་དེའི་ཐོག་ནས་ར་སྤྲོད་གསལ་བོ་ཡོང་གི་ར་རེད་བསམ་གི་འདུག་རེད། ཨ་ནི་ཆོས་དར། རེད་རེད་རེད། ད་རྒན་ཨ་ཁུ་འཇིགས་མེད་ཀྱིས་གསུངས་ནང་བཞིན་རེད། སྤྱིར་བཏང་སྐད་ཡིག་དེ་མི་རིགས་ཀྱི་སྲོག་ཤིང་ཡིན་ཟེར་གོ་འདི་དེ་སྤྱིར་བཏང་ད་མི་རིགས་ཟིག་ཁིར་གེ་ས་གནས་ཟིག་ཡང་འདུས་སྡོད་ཟིག་ཐད་ཚོ་རང་བཞིན་གྱི་ཁིར་གེ་སྐད་དེ་རང་བཞིན་གྱི་ཆགས་ཡོང་ཐད་ཚོ་ད་དེ་ཚོ་ལོ་ངོ་ཅིག་ཉུང་ཉུང་ཟིག་མ་རེད། ལོ་ངོ་མང་བོ་གི་རིང་རང་བཞིན་གྱི་སྐད་དེ་ཁྱབ་རྒྱ་ཆེ། མིའི་སེམས་ཁམས་དང་ཨ་ནི་ཅིག་འཚོ་བ་གི་གོམས་གཤིས་དང་མང་བོ་ཟིག་ག་ཚད་རིག་ག་ནི་བོ་རྒྱུ་མཚན་གྱི་ཕྲེང་བ་ཟིག་གི་ཕྲེང་ཐག་འདྲ་འདྲ་ཟིག་གི་ལོག་ད་ནི་སྐད་དེ། དེ་རྒྱུ་མཚན་གྱི་ད་ཅིག་སྐད་དེ་དེའི་ནང་སྐད་གཞན་པ་གི་ལྷན་འདུག་ཞིག་དང་ཡང་ན་ཅིག་ད་སྐད་དེ་གི་ཅིག་ཉམས་འདྲ་འདྲ་དུ་ཤོར་སོང་ན་རང་བཞིན་གྱི་མི་རིགས་དེ་ཡང་འཐོར་འགྱོ་བ་དང་། ཡང་མི་རིགས་དེ་གི་ཅིག་འཚོ་བ་གི་གོམས་གཤིས་འདི་ཅིག་འགྱུར་སོང་ན་རང་བཞིན་གྱི་རང་གི་སྐད་དང་འདི་ཚང་མ་དང་འགྱུར་བ་ཐེབས་འགྱོ། དེ་མོ་གི་གནད་དོན་མང་གི་ཡོད་ནོ། དེའི་མི་རིགས་དེ་གི་ཅིག་རང་གི་མི་རིགས་དེ་གི་འདུ་ཤེས་དང་བསམ་བློ་གཏོང་སྟངས་དང་འཚོ་བའི་གོམས་གཤིས་དང་ཨ་ཚོ་ཅིག་ད་ལྟ་མི་རིགས་རང་རང་གི་ཐུན་མོང་མིན་པའི་ཁྱད་ཆོས་དེ་གོ་ཀ་དེ་ཅིག་འཛིན་སྟངས་འདྲ་བོ། ཕྲེང་བ་གི་ཕྲེང་ཐག་འདྲ་བོ་གཙོ་བོ་དེ་ད་སྐད་དང་ཡི་གེ་ད་མི་རིགས་དེ་གི་རིག་གཞུང་དེ་ཆགས་ཀྱི་ལྡན་རྒྱུ་མཚན་གི་ད་དེ་སྐད་ཡིག་འདི་མི་རིགས་ཀྱི་སྲོག་ཤིང་ཡིན་ཟེར་བཤད་གོ་ནོ་དེ་མོ་ཡིན་འདི་རེད་བསམ་གོ། རེད། ད་གོང་ནས་རྣམ་པ་གཉིས་ཀྱིས་ཅིག་དགོངས་ཚུལ་བརྗོད་པ་ཇི་བཞིན་རེད། ད་སྤྱིར་བཏང་སྐད་ཡིག་ཟེར་གོ་ནོ་འདི་འགྲོ་བ་མིའི་རིགས་ལ་ཡོད་པའི་ད་དམིགས་བསལ་གྱི་མཚོན་རྟགས་ཤིག་རེད། ད་མི་དང་མིའི་བར་གོ་དགོས་ཚ་ཚོ་སྐད་ཡིག་ཟེར་གོ་འདི་ཕན་ཚུན་གྱི་སེམས་ཀྱི་འགྱུར་བ་སྟོན་བྱེད་ཀྱི་ད་འབྲེལ་ཐག་ཟིག་གི་གྱུར་བསྡད་གི། ཡང་མ་ར་ཕྱི་རོལ་ཡུལ་གྱི་དངོས་པོ་གཉིས་ཀ་གོ་དགོས་ཚ། དངོས་པོ་གཉིས་ཀའི་བར་གོ་དགོས་ཚ་ཚོ་སྐད་ཡིག་ཟེར་གོ་འདི་དངོས་པོ་ཟིག་གི་ངོ་བོ་དང་ཡང་ད་ངོ་བོ་ངོས་འཛིན་དང་ཡང་ན་ཤེས་བྱེད་ཀྱི་ལག་ཆ་ཟིག་ངོས་འཛིན་དགོས་གི། དེ་མིན་སྐད་ཡིག་དེ་ད་རིག་གནས་ཤིག་ག་ངོས་འཛིན་ཡེད་དགོས་ཟེར་སྐབས་སུ་སྐད་ཡིག་ཟེར་གོ་ནི་འདི་རིག་གནས་བརྡ་འཕྲིན་འཛིན་བྱེད་ཀྱི་སྣོད་ཟིག་ཡིན་དུ་ཟེར་གི་འདུག་གི། དེའི་རྐྱེན་གྱིས་ད་ཇི་སྐད་དུ་དེ་ཞང་ཞུང་བསྟན་འཛིན་རྒྱ་མཚོ་མཆོག་གིས་ཆི་ཟེར་གི་ན། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚུལ་ལད་མོ་བྱས་ན་ཀླད་མེད་ཡིན། སྐད་རིགས་ཐམས་ཅད་ཤེས་པ་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་ཡོད་ནི་རེད། དེ་མིན་ད་འུ་ཚོ་བོད་ཀྱི་ཁ་དཔེ་ར་ནམ་རྒྱུན་ཅིག་ཕ་ཡུལ་བརྗེད་རུང་ཕ་སྐད་མ་བརྗེད་ཟེར་སོགས་སོ་ཡོད་ནི་རེད། དེ་ཡི་གུ་ད་ཅིག་སྤྱིར་ན་ཅིག་སྐད་ཡིག་ཟེར་གོ་ནོ་འདིའི་གལ་ཆེའི་རང་བཞིན་མཚོན་ཡོད་གི་དུ་བསམ་གི། གསན་མཁན་ལྷན་རྒྱས་ཚོ། དུས་ཚོད་ཀྱི་དབང་གིས་ད་བགྲོ་གླེང་འདི་མཚམས་འདི་ནས་འཇོག་རྒྱུ་ཡིན། མཇུག་ཏུ་ངས་དེ་རིང་གི་ད་སྐུ་མགྲོན་ཀིརྟི་བྱེས་པ་གྲྭ་ཚང་གི་དགེ་རྒན་དམ་འབྲོང་བ་འཇིགས་མེད་ལགས་ར། བཞུགས་སྒར་དུ་ཡོད་ནོ་གི་བོད་ཀྱི་སྐད་ཡིག་རྒྱུན་འཛིན་ཚོགས་པའི་ཚོགས་གཙོ་འབྲོག་རུ་ཆོས་དར་གཉིས་ཀ་ད་དེ་རིང་བགྲོ་གླེང་ལྷུག་པོར་གནང་ནོ་བཀའ་དྲིན་ཆེ་ཞུ་བ་ཡིན། ཨོ་ཡ། ཡ་ཡ། བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ། ལེ་ཚན་གྱི་མཇུག་ཏུ་ཁ་བའི་འགྱུར་ཁུག་ཅེས་པའི་རོལ་མོ་ལེ་ཚན་ཟིག་གོ་སྒྲིག་བྱས་ཡོད་ལ། དེ་རིང་ཡུམ་ཚེ་རིང་གིས་ཚིག་བརྩམས་ཤིང་བཀྲ་ཤིས་རྡོ་རྗེ་གིས་དབྱངས་བརྩམས་པ། སྐལ་རྒྱལ་པདྨས་བླངས་པའི་ཕ་སྐད་གཙང་མ་ཞེས་པའི་གླུ་དབྱངས་དེ་རྣམ་པ་ཚོའི་སྙན་ལམ་དུ་ཕུལ་རྒྱུ་ཡིན། གླུ་འདི་མཇུག་རྫོགས་པ་དང་མཉམ་དུ་དེ་རིང་གི་ལས་རིམ་ར་མཇུག་རྫོགས་འགྱོ། གསན་མཁན་རྣམ་པ་ཚོ། ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། ལོ་རྒྱུས་ཀྱི་སྐད་ཧྲ་མི་ཤེས་པའི། སྙན་འཇེབས་ཀྱི་རོལ་དབྱངས་དྭངས་མ། ཡབ་མེས་ཀྱི་ཟུངས་ཁྲག་གིས་བསྐྲུན་པའི། མཉམ་མེད་ཀྱི་རྟོགས་བརྗོད་རིང་མོ། ཨོ་ཕ་སྐད། ངེད་ཚང་གི་ཕ་སྐད། སྦྲང་དཀར་རྩམ་པ་ལས་ཞིམ་པའི་ཕ་སྐད། ཨོ་ཕ་སྐད། ཨོ་ཕ་སྐད། ངེད་ཚང་གི་ཕ་སྐད། སྦྲང་དཀར་རྩམ་པ་ལས་ཞིམ་པའི་ཕ་སྐད། ཆུང་གི་ཡིག་འབྲུ་རེ་རེ་ནི་ཨ་མའི་མངལ་ལས་བསྐྲུན་པའི་མུ་ཏིག་གི་དོ་ཤལ་རེད། ཁྱོད་ཀྱི་སྒྲ་གདངས་རེ་རེ་ནི་ཨ་ཕའི་མགྲིན་ལས་འཁྲུངས་པའི་གསེར་ཁྲོ་གི་ཡང་རྟ་རེད།